དེ་ཙང་གཉིས་པ་སེམས་བསྐྱེད་ལ་སེམས་བསྐྱེད་པ་དངོས་ལ་ད་ངོ་མ་དེ་ད། ད་སེམས་བསྐྱེད་བྱེད་ཀྱི་ཡིན་ན་སེམས་བསྐྱེད་ག་འདྲས་བྱེད་ཀྱི་ཡིན་པ་དངོས་དེ་actual bodhicitta practice ད་དེ་རེད། བློ་སྟོབས་ཀྱི་ཁྱད་པར་གྱིས་དབྱེ་ན་གསུམ་ཡོད་ཟེར། བསམ་བློ་བཏང་སྟངས་ཀྱི་ནུས་པ་ལ་ལྟོས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལ་མི་འདྲ་བ་གསུམ་དབྱེ་བ་གསུམ་ཡོད་རེད་ཟེར། ད་དང་པོ་དེ་ག་རེ་རྒྱལ་པོ་རྣམས་ད་དང་པོ་དེ་བློ་སྟོབས་ཀྱི་སྒོ་ནས་དབྱེ་བ་གསུམ་ཡོད་པ་ནས་དབྱེ་བ་དང་པོ་དེ་ལ་དཔེ་བཞག་གི་ཡོད་རེད། དཔེར་ན་རྒྱལ་པོ་རྣམས། དང་པོ་རང་ཉིད་ཀྱི་ཕ་རོལ་གྱི་སྡེ་ཐམས་ཅད་ཟིལ་གྱིས་མནན། རྒྱལ་པོ་ཡིན་པ་ཡིན་ན་དཔེར་ན་ཡུལ་གཅིག་གི་རྒྱལ་པོ་ཡིན་པ་ཡིན་ན། གནས་བབ་ཀྱི་རྒྱལ་པོ་དེ་རེད། ད་དེ་རིང་སང་རྒྱལ་པོ་ཞེ་དྲག་ཡོད་མ་རེད། བོད་འདིའི་འཛམ་བུ་གླིང་ནང་ལོགས་ལ། སྔོན་མ་ཡིན་ན་རྒྱལ་པོ་རྐྱང་རྐྱང་རེད་པ། ལུང་པ་ཆུང་ཆུང་ག་བ་ག་ཚོད་རྒྱལ་པོ་རེ་རེ་རེད་དོ། དེང་སང་རྒྱལ་པོའི་དབང་ཆེ་བ་དེ་ཚོ་རྒྱལ་པོ་ཆུང་བ་འདུག་ས་རུ་ཡོད། དེ་ཚོ་རྒྱལ་པོ་སྟོབས་ཆེན་པོ་ཞིག་ཡོད་དུས་ད་ཁོ་རང་གི་གཡས་གཡོན་དུ་བ་ཡོད་པའི་རྒྱལ་ཕྲན་ཆུང་ཆུང་འདུག་ཚང་མ་རྒྱལ་པོ་དེ་ཚོ་དམག་རྒྱབ་འདི་དབང་དུ་བསྡུས་ཁོ་རང་གི་དབང་དུ་ཁོ་རང་ཤུགས་ཆེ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 ་བཏང་གི་རྐྱང་རྐྱང་རེད། འོ་དེ་ཙང་རྒྱལ་པོའི་ལས་ཀ་དེ་འདི་རེད་དོ། ག་རེ་དོ། དང་པོ་སོ་སོ་ཤུགས་ཆེན་པོ་བཟོས། སོ་སོ་ཤུགས་ཆེན་པོ་ཆགས་སོང་ན་དེ་ནི་འབངས་མི་སེར་སྐྱོང་འོ་དེ་རེད། བསམ་བློ་བཏང་སྟངས་གཅིག་དེ་རེད། ག་འདྲ་གསུང་གི་ཡོད་རེད། ད་ང་སངས་རྒྱས་ས་ལ་འགྲོ་གི་ད་དོན་དེ་རེད། དང་པོ་སངས་རྒྱས་ས་ལ་ང་འགྲོ་གི། སོ་སོ་སངས་རྒྱས་གོ་འཕང་ཐོབ་ཚར་སོང་ན་དེ་ནི་སོ་སོའི་རྒྱུས་ཡོད་རེད། དབང་དེ་བར་འདུན་པ་ཡོད་རེད། སེམས་ཅན་ལ་འགྲོ་དོན་མཛད་གི་ཡིན། བསམ་བློ་བཏང་སྟངས་ཡག་པོ་རེད་ད། ཡིན་ནའི་དང་པོ་སོ་སོ་ཟེར་དགོས་འདི་ཡོད་མ་རེད་ཟེར་བ་རེད། དེ་ཡང་ང་དང་པོ་སངས་རྒྱས་གོ་འཕང་ཐོབ་རེད། དེ་ནི་རྗེས་ལ་སེམས་ཅན་ལ་འགྲོ་དོན་མཛད་ཀྱི་ཟེར་ན་ད་སྡུག་ལམ་བསམ་བློ་བཏང་སྟངས་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད་རེད། དེ་ཡང་བསམ་བློ་བཏང་སྟངས་ཡག་པོ་རེད་དོ། རེད་དེ་ཡིན་ནའི་བསམ་བློ་བཏང་མི་བཏང་བ་གསུམ་ཡོད་པའི་ནང་ནས་དམའ་ཤོས་རེད། ད་ཟེར། རྒྱལ་པོ་རྣམས་དང་པོ་རང་ཉིད་ཀྱི་ཕ་རོལ་གྱི་སྡེ་ཐམས་ཅད་ཟིལ་གྱིས་མནན། རང་ཕྱོགས་ཀྱི་དཔུང་བཏོད་དེ་སྔོན་ལ་རང་ཉིད་རྒྱལ་པོ་བྱས། གཞན་དེ་གའི་ཚང་མ་ཟིལ་གྱིས་གནོན། རང་གི་ཕྱོགས་དེ་ཚོ་ལ་ཡག་པོ་བསྟོད་ར་བཏང་། རང་གི་ཕྱོགས་དེ་ཚོ་ཡག་པོ་བཟོས་ཕྱུག་པོ་བཟོས་དེ་འདྲ་བྱས་ཡོད་རེད། རྒྱལ་པོ་གི་དང་པོ་རྣམ་གྲངས་འདི་རེད་པ། སོ་སོའི་ཕྱོགས་ཀྱི་ཡག་པོ་བཟོས། གཞན་གྱི་ཕྱོགས་དེ་པ་རྩ་མེད་བཏང་། འཕྲོག་སོ་སོ་དབང་ཆེན་པོ་བཟོས། བྱས་དེ་རེད་ཟེར་བ་ད་རྒྱལ་པོ་རྣམས་ཀྱིས་དཔེ་བཞག་ཡོད་པ། སྔོན་ལ་རང་ཉིད་རྒྱལ་པོ་བྱས། དེ་ད་དང་པོ་སོ་སོ་རྒྱལ་པོ་དབང་ཆེན་པོ་ཞིག་བྱས། དེ་རྗེས་སུ་སྡེ་སྡེ་མངའ་རིས་སྐྱོང་བར་འདོད་པ་བཞིན་དུ། དེ་རྗེས་སུ་དེ་ནི་ཁོ་རང་གི་སྡེ་དེ་ཚོ་བསྐྱངས། སྡེ་ཟེར་དུས་ནང་ཁོ་རང་གི་ཕྱོགས་དེ་གའི་དེ་ཚང་མ་ཡག་པོ་བཟོས། ད་ག་ནང་བཞིན་ཁོ་རང་གི་ཡུལ་དེ་ཡག་པོ་བཟོས། མངའ་རིས་ཟེར་དུས་ནང་ད་ག་ནང་བཞིན་ཁོ་རང་གི་ལུང་པ་དེ་ཡར་རྒྱས་བཏང་། ཁོ་རང་གི་ལུང་པ་དེ་ནང་ཡོད་པའི་འབངས་མི་སེར་དེ་ཚོ་ཕྱུག་པོ་བཟོས། ཡག་པོ་བཟོས། སྐྱིད་པོ་བཟོས། འོ་དེ་འདྲས་བཟོས་ཡོད་རེད་ཟེར། བཞིན་དུ་ཐོག་མར་རང་ཉིད་སངས་རྒྱས་གོ་འཕང་ཐོབ་པར་བྱེད། དེ་ཙང་འདི་དོན་ལ་ག་རེ་ཟེར་ཡོད་ད་ཅི་འདི་དཔེ་དོ། ད་བསམ་བློ་བཏང་སྟངས་གཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་པ་བློ་སྟོབས་ཀྱི་དབང་གིས་བསམ་བློ་བཏང་སྟངས་དང་པོ་དེ། དེ་ཙང་དང་པོ་དེ་ཁོས་ག་རེ་ཟེར་བ་ད་དང་པོ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་རང་དཀའ་བ་སྤྱད་ཀྱི་ཡིན། ང་རང་དཀའ་ལས་རྒྱག་གི་ཡིན། ང་སངས་རྒྱས་གོ་འཕང་ཐོབ་པར་བྱའོ། ཐོབ་ཚར་སོང་ན་དེ་ནས་ངས་སེམས་ཅན་ལ་རོགས་པ་བྱེད་ཀྱི་ཡིན་ཟེར། འོ་དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད། དེའི་རྗེས་སུ་སེམས་ཅན་ཐམས་ཅད་ཀྱང་སངས་རྒྱས་ཀྱི་ས་ལ་འགོད་པར་འདོད་པ་རྒྱལ་པོ་ལྟ་བུའི་སེམས་བསྐྱེད། འོ་དེ་རྒྱལ་པོ་ལྟ་བུའི་སེམས་བསྐྱེད། King like bodhicitta. རྒྱལ་པོ་ནང་བཞིན་གྱི་སེམས་བསྐྱེད། རྒྱལ་པོ་དེ་དང་པོ་སོ་སོ་དབང་ཆེན་པོ་བཟོས། ཤུགས་ཆེན་པོ་བཟོས། སྟོབས་ཆེན་པོ་བཟོས། རྒྱུ་ཕྱུག་པོ་བཟོས། དེ་ནས་འབངས་མི་སེར་སྐྱོང་གི་ལབ་ན་དེ་སྐྱོང་བདེ་བོ་རེད་བ། ཚང་མ་སོ་སོ་ག་གེ་ཡོད་མ་རེད། ཤུགས་ཡོད་མ་རེད། རྒྱུ་ཡོད་མ་རེད། ལོངས་སྤྱོད་ཡོད་མ་རེད། དེ་མི་ལ་རོགས་པ་བྱེད་ཀྱི་ཟེར་ན་བྱེད་ཐུབ་མ་རེད། དང་པོ་སོ་སོ་རྒྱུ་ཕྱུག་པོ་དཔེར་ན་ང་ཚོ་འཇིག་རྟེན་རྒྱལ་པོ་བསམ་བློ་མ་བཏང་བ་ཡིན་སོ་སོར་བསམ་ན། དང་པོ་སོ་སོ་རྒྱུ་དཔེ་ཆ་མང་པོ་བཟོས། དེ་ནས་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོར་ཡག་པོ་བཟོ་ཡི་ལབ་ན་བཟོ་ཐུབ་ཀྱི་རེད་བ། འོ་དེ་ནས་ད་དེ་སོ་སོ་ལ་ག་གེ་མེད་པ་དེ་སེམས་དེ་མི་གཞན་དག་ལ་རང་ཡག་པོ་བྱེད་ཐུབ་ཀྱི་རོགས་པ་བྱེད་ཐུབ་ཀྱི་རེད། བྱེད་ཐུབ་མ་རེད། དེང་སང་བསམ་བློ་བཏང་སྟངས་འདི་རེད་དེ་ཡིན་ནའི་བསམ་བློ་བཏང་སྟངས་འདི་ཏོག་ཙམ་དམའ་བ་རེད། དེང་སང་དང་པོ་སོ་སོ་ཟེར་མཁན་དེ་སླེབས་ཡོད་པ། འོ་རྒྱུ་མཚན་དེ་ཡི་ཕྱིར་རྒྱལ་པོ་ལྟ་བུའི་སེམས་བསྐྱེད་དང་པོ་འདི་བྱས། ད་གཉིས་པ་དེ་དེ་ལས་ཀྱང་ཏོག་ཙམ་བསམ་བློ་བཏང་སྟངས་བློ་སྟོབས་ཆེ་བ་རྒྱ་ཆེ་བ། ག་རེ་གསུང་གི་ཡོད་རེད། མཉན་པ་མཉན་པ་ཞེས་བྱ་བ་གྲུ་པ་རྣམས་ཀྱིས། རང་དང་གྲུར་ཞུགས་པའི་མི་ལ་སོགས་པ་ཐམས་ཅད་མཉམ་དུ་ཆུའི་ཕ་རོལ་ཏུ་འགྲོ་བར་འདོད་པ་ལྟར་ཏེ། མཉན་པ་མའོ་ཉ་ན་མཉན་པ་ཟེར་ན་འདི་རེད་ད། སུ་རེད། གྲུ་གཟིངས་བཏང་མཁན། Boatman ཟེར་མ་རེད། ང་ཚོ་ཕ་གི་བཀའ་བརྒྱུད་ཀྱི་ནང་ན་མཉན་པ་རིན་པོ་ཆེ་ཟེར་མཁན་ཞིག་ཡོད་པ། མཉན་པ་རིན་པོ་ཆེ་མཚན་གྱི། འོ་མཉན་པ་རིན་པོ་ཆེ་མཚན་འདི་རེད། བེད་སྤྱོད་འདི་རེད། དང་པོ་མཉན་པ་རིན་པོ་ཆེ་དེ་འདི་འདྲ་དང་འབྲེལ་བ་ཞིག་ཡོད་ཀྱི་རེད། དེ་བྱས་ནས་ཁོང་གི་མཚན་ལ་མཉན་པ་རིན་པོ་ཆེ་གསུངས་འདུག་བ། འོ་འདི་མཉན་པ་ཟེར་མཁན་དེ་འདི་རེད། གྲུ་གཟིངས་བཏང་མཁན། འོ་ད་ གྲུ་གཟིངས་བཏང་མཁན་དེ་བསམ་བློ་བཏང་སྟངས་ག་འདྲས་རེད་ཟེར་དུས་ལ། ཆུའི་འགྲམ་ལ་བསྡད་དེ་ཡོད་གྲུ་པ་བོ། དེ་ནི་མི་དེ་འདྲས་ཁོའི་པེ་སེན་ཇར་དེ་འདྲས་མང་པོ་མི་དེ་འདྲས་མང་པོ་གྲུ་ནང་ལ་བཞུགས་པ་རེད། དེ་གྲུ་གཟིངས་བཏང་མཁན་ཁོས་ག་རེ་བསམ་བློ་བཏང་གི་རེད། ཨོ་ད་ང་ཆུ་དེ་འདུག་པ་བཏང་གི་བཏང་གི་བྱས་ན་ང་དང་འདིའི་ནང་ལ་ཡོད་དེ་གི་ངའི་པེ་སེན་ཇར་མི་དེ་གི་ག་ཚོད་ཡོད་པ་རེད། ཆུའི་ཕ་རོལ་ཏུ་མཉམ་དུ་ལ་འགྲོ་གི་ཡིན། མཉམ་དུ་འགྲོ་ཡི་འགྲོ་གི་རོ། ད་གྲུ་པ་ཐམས་ཅད་ཀྱི་བསམ་བློ་བཏང་ཡ་ད་བསམ་བློ་འདི་ཡོད་མ་རེད། ལས་ཀ་ཚང་མ་གཅིག་པ་གཅིག་རྐྱང་རེད། མཉམ་དུ་འགྲོ་གི་ཡིན། ད་དཔེ་བཞག་པ་དེ་ད་གྲུ་པ་དེ། ཨོ་ང་དང་འདི་ན་ཡོད་དེ་གི་མི་དེ་གི་དེ་མཉམ་དུ་ལ་ཆུའི་ཕ་རོལ་ཏུ་འགྲོ་གི་ཡིན་ཟེར་བསམ་བློ་ཀུན་སློང་འདི་ཡག་པོ་རེད། ད་གཞི་འདི་ག་རེ་དང་པོ་ང་རང་འགྲོ་གི་ཡིན། དེའི་ཕྱིར་ང་འགྲོ་ཚར་སོང་དེ་ངས་ཁྱེད་རང་ཚོ་ལ་རོགས་པ་བྱེད་དགོས་ཟེར་ལབ་ན། དེ་ཡང་བསམ་བློ་བཏང་སྟངས་ཡག་པོ་ད་རེད། དེ་ནས་བསམ་བློ་བཏང་སྟངས་ཆུང་ཆུང་རེད། ད་བསམ་བློ་བཏང་སྟངས་དེ་ལས་ཏོག་ཙམ་རྒྱ་ཆེ་བ་རེད། མཉམ་དུ་ལ་སྡུག་པོ་བྱུང་ནས་ང་ཚོ་མཉམ་དུ། ཡག་པོ་བྱུང་ནས་ང་ཚོ་མཉམ་དུ། མཉམ་དུ་ལ་འགྲོ་ཟེར་མཉམ་དུ་འགྲོ་ཡ་འོ་དེ་རེད། མཉམ་པ་ཞེས་བྱ་བ་གྲུ་པ་རྣམས་ཀྱིས་རང་དང་གྲུར་ཞུགས་པའི་མི་ལ་སོགས་པ་ཐམས་ཅད་མཉམ་དུ་ཆུའི་ཕ་རོལ་ཏུ་འགྲོ་བར་འདོད་པ་ལྟར། རང་དང་སེམས་ཅན་ཐམས་ཅད་ལྷན་ཅིག་ཏུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་མཉམ་པ་ལྟ་བུའི་སེམས་བསྐྱེད་ཟེར་བ་རེད། ང་དང་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་མཉམ་དུ་ལ་སངས་རྒྱས་གོ་འཕང་ལ་མཉམ་དུ་འགྲོ་གི་ཡིན་ཟེར། དེ་འདྲའི་འགྲོ་བའི་དོན་མི་སྲིད་པ་རེད། ཡོང་ཡ་ཡོད་མ་རེད། རེད་པས་བསམ་བློ་བཏང་སྟངས་ད་མི་སྲིད་ཡག་པོ་རེད། འོ་དེ་ད་བསམ་བློ་བཏང་སྟངས་དཔེ་མི་སྲིད་རྒྱ་ཆེན་པོ་རེད། ཡིན་ནའི་འདི་ནང་བཞིན་སོ་སོ་དང་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་མཉམ་དུ་འགྲོ་བ་མི་སྲིད་པ་ཡོང་ཡ་ཡོད་མ་རེད། ག་ནས་ཡོང་གི་རེད། རྒྱལ་པོ་ནང་བཞིན་ཆགས། ད་དུང་སངས་རྒྱས་གོ་འཕང་ཐོབ་སྟེ་སེམས་ཅན་འགྲོ་དོན་བྱེད་ཁོ་ནང་བཞིན་ཡོང་གི་རེད། ཡིན་ནའི་བསམ་བློ་བཏང་ཡས་དེ་དེ་ལས་རྒྱ་ཆེ་བ་འདུག་དེ་ནི་མཉམ་པ་ལྟ་བུའི་སེམས་བསྐྱེད་ལ་འོ་དེ་འདུག་དེ་ནས་ད་འདིའི་རྗེས་ལ་ད་ཐ་མ་དེ་ལ་བསམ་བློ་བཏང་ན་ཡག་ཤོས་དེ། ཕྱུགས་རྫི། ཕྱུགས་རྫི་རྣམས་ཀྱིས་ཕྱུགས་རྫི་ཟེར་དུས་ལུག་འཚོ་མཁན། འོ་ཕྱུགས་དང་། ད་དེར་འདི་བ་ལ་རྒྱ་གར་ཡིན་ན་གོ་པཱ་ལ་ཟེར་གི་བ། གོ་པཱ་ལ་ཟེར་དུས་འོ་ཕྱུགས་འཚོ་མཁན་རེད། འོ་ཕྱུགས་འཚོ་བར་འགྲོ་མཁན་དེ་མང་པོ་འདུག་བ། འོ་གོ་པཱ་ལ་གོ་པཱ་ལ་ཟེར་ན་འགྲིག་ཤག་འོ་ཕྱུགས་འཚོ་མཁན། ཡང་ན་ཕྱུགས་རྫི་ལུག་འཚོ་མཁན་དེ་ལུག་རྫི་ཡོད་པ། འོ་ལུག་རྫི་རྣམས་ཀྱིས་དང་པོ་ག་རེ་བྱེད་ཀྱི་རེད་ཟེར་ན། ཕྱུགས་ལུག་འོ་ཕྱུགས་དང་ལུག་དེ་གི་ཐམས་ཅད་དེ་རྩྭ་ཆུ་སྟེར། རྔས་པ་དང་ཁོང་ཚོ་ལ་དང་པོ་རྩྭ་སྟེར་ཆུ་སྟེར། དགོང་དག་དཔེར་ན། ལུག་དེ་གི་ཆ་ཚང་ཁང་པ་ལ་ལུག་ཚོ་སླེབས་བསྡད་ཡོད་ན། དེ་ནས་ཁང་པའི་ནང་ལོགས་ལ་ལུག་དེ་གི་ཆ་ཚང་དང་འོ་ཕྱུགས་དེ་གི་ཆ་ཚང་བདག་ཚར་སོང་ན། དེ་ནས་འདིའི་བདག་པོ་དེ་གི་ཁོ་རང་འདིའི་ནང་ལོགས་ལ་ཕྱིན་ཏེ་རྩྭ་དགོས་ས་ལ་རྩྭ་སྟེར། ཆུ་དགོས་ས་ལ་ཆུ་སྟེར། དེ་ཚང་མ་སྟེར་ཚར་སོང་ད་འགྲིག་འདུག་མི་འདུག་ལྟ་གི་རེད། དེ་འདིའི་དུ་བ་ཅོ་བ་དེ་འདྲ་འཛོམས་པོ་དེ་འདྲ་འདི་ཚོའི་ཚང་མ་བཟོ་གི་བཟོ་བྱས་དེ་ཡག་པོ་བྱས་ཏེ་ཁ་ལག་དང་ཆུ་དེ་ཚོ་ཡག་པོ་སྤྲད་ཚར་བའི་རྗེས་ལ་དེ་ཁོ་རང་ཚུར་ཡོང་སྟེ་དགོང་དག་ཁོ་རང་ཁ་ལག་ཟ་གི་ཡིན། ལུག་རྫི་དེ། ཁོ་རང་ཁ་ལག་ཟ་དུས་ཁོ་རང་ཉལ་བསྡད་ཡོད། ཡང་སང་ཉིན་ཞོགས་པའི་དུས་སྔ་མོ་སྔ་མོ་ནས་ཡར་ལངས་འདུག་ལངས་ཚར་བ་ན་ཁོ་ག་པར་འགྲོ་རེད། ཨོ་ངའི་ལུག་དེ་ཚོ་ག་འདྲ་བྱས་ཡོད་ན་བསམ། ཡང་མ་གིར་ཕྱིན་རྗེས་ཁོང་ཚོ་ལ་ཆུ་དགོས་ས་ལ་ཆུ། རྩྭ་དགོས་ས་ལ་རྩྭ། གཙང་མ་བཟོ་དགོས་ས་གཙང་མ་བཟོས། ཨོ་དེ་འདྲའི་བྱས་ཡོད་པ་བསམ། དེ་ཚར་ཚར་སོང་ཡང་ཚུར་ཡོང་ཁོ་རང་གི་ན་ས་དེ་ཟ་རོ། ན་ས་འདུག་ཟེར་ཚར་བ་ཡང་ལུག་དེ་གི་དེ་ཚང་མ་ཁྲིད་འགྲོ། ཁྲིད་འགྲོ་དུས་གང་ད་སྤྱང་ཀི་དེ་འདྲ་ཡོང་གི་འདུག་ཡོང་གི་མི་འདུག་དེ་ཚོའི་སྲུང་སྐྱོབ་བྱེད་ཆེད་དུ་ཁོ་རང་རྒྱུག་བསྡད་ཀྱི་རེད། ཁོ་སྔོན་ལ་འགྲོ་མ་རེད། ཁོ་རང་རྒྱུག་བསྡད་ཀྱི་ལུག་དེ་གི་སྔོན་ལ་ད་རེད། འོ་དེ་རྩྭ་ཡག་ས་ཅིག་ལ་ཁྲིད་དགོས། ད་ཕ་གི་རྩྭ་དེ་ཚོ་ཡག་པོ་ཟ་ཚར་ཚང་མ་ཚར་ཚར་དུས་ལ་དེ་ཚུར་ཡོང་དུས་ཡང་ལུག་དེ་གི་དེ་སྔོན་ལ་ད་ཁོ་རང་རྒྱུག་རྒྱུག་བསྡད་ཡོང་གི་རེད། ཚང་མ་ཚུར་སླེབས་ཚར་བ་དེ་ཡང་ད་ཅིག་ལུག་བདག་ས་ལུག་ར་དེའི་ནང་ལོགས་ལ་ཡང་ཆ་ཚང་བདག་ཚར་སོང་ན་ད་ཅིག་ནང་བཞིན་ཡང་རྩྭ་དགོས་ས་ལ་རྩྭ། ཆུ་དགོས་ས་ལ་ཆུ། དེ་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 ཚང་མ་ཚར་ཚར་སོང་། ཁོང་ཚོ་ལ་སྤྲད་ཚར་སོང་ན་དེ་ཚང་མ་མཇུག་དེ་ཁོ་རང་ཟ་གི་ཡོད་ད་ལ་རེད། ཨོ་དེ་ནང་བཞིན་བསམ་བློ་བཏང་མཁན་དེ་བསམ་བློ་བཏང་མཁན་ནང་ནས་ཡག་ཤོས་རེད། ད་ག་རེ་གསུང་གི་ཡོད་རེད་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁ་ཤས་དེ་འདྲ་ཡོད། དཔེར་ན་སྤྱན་རས་གཟིགས་དང་། རྗེ་བཙུན་འཇམ་པའི་དབྱངས་སྒྲོལ་མ་དང་དེ་ཚོའི་གྲས། ཨོ་གུ་རུ་རིན་པོ་ཆེ་དང་། དེ་ཚོའི་གྲས་དེ་ག་རེ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ང་དེ་འཁོར་བ་ལ་ཡོང་གི་ཡིན། འཁོར་བ་ལ་བསྡད་ནས་སེམས་ཅན་འགྲོ་དོན་བྱེད་ཀྱི། ང་སངས་རྒྱས་གོ་ས་ལ་ཡར་འགྲོ་གི་མེད། ང་མ་གི་བྱང་ཆུབ་སེམས་དཔའི་མིང་ར་ཞིག་ཁྱེར་ནས་མར་བསྡད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་འགྲོ་དོན་མཛད་ནས་སེམས་ཅན་ཡར་སངས་རྒྱས་ས་ལ་ཕེབས་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ཚར་སོང་ན་དེ་ནི་གཞི་ནས་ང་སངས་རྒྱས་ཀྱི་ཡིན་བསམ། དེ་གསུང་གི་ཡོད་རེད། བསམ་བློ་བཏང་སྟངས་དེ་དེ་མི་རྒྱ་ཆེན་པོ་ཡོད་རེད། ཁོང་རྣམ་པ་ཚོ་སྔོན་ལ་སངས་རྒྱས་འགྲོ་གི་རེད། དེ་ཚོ་བསམ་བློ་བཏང་ཡས་ཀྱི་རྒྱ་ཆེ་རེད། གསུང་ཡས་ཀྱི་ཚིག་གསུང་གི་ཡོད་རེད། ང་སངས་རྒྱས་གོ་འཕང་འགྲོ་ཡས་ཀྱི་ཡར་འགྲོ་མཁན་དེ་ལཱསི་ཊི་ང་ཡིན། ཆུང་མ་དེ་ཆུང་མ་ད་མཇུག་མཇུག་ལ་འགྲོ་མཁན་དེ་ང་ཡིན། གཞན་སེམས་ཅན་ཐམས་ཅད་དེ་སངས་རྒྱས་ས་ལ་འགོད་པར་བྱའོ་དེ་བསམ་གྱི་ཡོད་རེད། ཁོ་རང་ཚོ་སྔོན་ལ་སངས་རྒྱས། ད་རྒྱལ་པོ་ལྟ་བུའི་སེམས་བསྐྱེད་བྱེད་མཁན་ཞིག་རེད་བ། ཨོ་དང་པོ་ རྒྱས་གོ་འཕང་། སེམས་ཅན་དེ་རྒྱུད་ལ་སངས་རྒྱས་གོ་འཕང་ལ་ང་ཡང་ཁྲིད་ཀྱི་ཡིན་ཟེར་གྱི་རེད། དེ་འདྲའི་དེ་ཡོང་ཡ་ཡོད་མ་རེད། དཀོན་པོ་རེད། ད་གཞི་བསམ་བློ་རྒྱ་ཆེན་པོ་འདུག་སེ་ལྟ་བུའི་བསམ་བློ་བཏང་ནས་རྒྱལ་པོ་ནང་བཞིན་ཆགས་དགོས། ཁོ་རང་སངས་རྒྱས་ཀྱི་ཞི་གནས་ཙམ་རེད། དེ་ཙང་བསམ་བློ་རྒྱ་ཆེ་བ་དེ་ཡག་གི་ཡོད་རེད་ཟེར་གྱི་རེད། དབྱིན་ཇི་ནང་ལ་ཡིན་ན་ག་རེ་ཟེར་འདུག་འཇིག་རྟེན་གྱི་འགྲོ་སྟངས་འདི་ཚོ་ལ་སློབ་སྦྱོང་བྱེད་སྟངས་འདི་ཚོ་ལ་སློབ་སྦྱོང་སོ་སོའི་ཁྱེད་རང་གི་ཨེམ་ག་རེ་ཡོད་ཟེར་བ། ཁྱེད་རང་གི་དམིགས་ཡུལ་ག་རེ་ཡིན་པ་རེད། ངའི་དམིགས་ཡུལ་དེ་དཔེར་ན་ཕྲུ་གུ་འདུག་ཅག་སློབ་གྲྭ་ནས་ག་བ་སྐད་ཆ་དྲིས་ནས་ཁྱེད་རང་རྗེས་མ་ཆེན་པོ་ཆགས་སོང་ན་ག་རེ་བྱེད་ཀྱི་ཡིན་པ་ཟེར་ལབ་དགོས། ཨིན་ཇི་ནི་ཡར་ཅིག་གིས་ཌོག་ཊར་ཅིག་གི་སེམས་ཅན་རྐྱང་རྐྱང་འགྲོ་མང་ཆེ་བ། པའི་ལོཊ་ཅིག་གིས་གནམ་གྲུ་བཏང་མཁན་ཞིག་གི་སེམས་ཅན། ཁ་ཤས་མི་ཡོད་ང་པ་རའིམ་མི་ནི་སི་ཊར་ཅིག་གི་ཟེར་ཨ་དེ་འཛི་ག་ཁྱེད་རང་ཡོང་ཡ་ཡོད་མ་རེད། འོ་དཔེར་ན་འབྲུག་ལ་བྱས་ན་ག་ཅིག་ང་འབྲུག་གི་རྒྱལ་པོ་ཞིག་ཡིན་ཟེར་ལབ་པ་འདྲ་བོ་རེད། འོ་དེ་ནི་དམིགས་ཡུལ་ཆེད་དུ་བཟུང་གི་ཡིན་ན། འོ་དེ་ལ་སུ་མ་ལས་ནས་དེ་ལས་ཐག་ཆོད་རེད། དམིགས་ཡུལ་ཁ་ཆིན་ཆིན་ཅེ་རེད་ལས་དགོས་རེད་མ་ད་ནི་ས། དེ་ཙང་དམིགས་ཡུལ་རྒྱ་ཆེ་རྒྱ་ཆེན་པོ་བཟུང་དགོས་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད་བ་དེ། དེ་ནི་ཟེར་དེ་ག་ཚོད་དེ་དེ་རེད་བ། ང་ཚོའི་གི་ག་རེ་ཟེར་དེ་དབྱིན་ཇི་ནང་ཚིག་ཅིག Sky is our limit ཟེར་ག་རེ་ཡོད་ཅི་ལ་ཨེ་དགོས་དེ་ནི། ང་ཚོའི་གི་ཡལ་གའི་ཐོག་ཏུ་རྩེ་མོ་རྩེ་མོ་དེ་ག་རེ་མཐོ་ཤོས་དེ་ལས་ཀ་དང་མ་སོང་ནས་མཐོ་ཤོས་དེ་ག་རེ་ད་ནམ་མཁའ་དེ་ཡིན་སོང་ད་ནམ་མཁའ་ལས་ཡོད་མ་རེད། ད་དེ་ག་སུ་མིན་པ་བསམ་བློ་བཏང་ན་མཐོ་བོ་ཡིན་གཏོང་དགོས་རེད། ད་གང་ལྟར་ཡང་ངས་ཟེར་ཡ་དེ་རེད། དམིགས་པ་ག་ཚོད་ཀྱིས་རྒྱ་ཆེ་བ་བྱེད་པ་སེམས་ཅན་གྱི་དོན་ལ། འོ་དེ་ལམ་འགྲོ་རྒྱུག་པ་ཡོད། ཕན་ཡོན་ཆེ་བ་ཡོད། མྱུར་བ་ཡོད། སྟོབས་ཆེ་བ་ཡོད། འགྱུར་ཆེ་བ་ཡོད། འོ་དེ་ལ། འོ་ཡང་ཕར་ཁ་ལུག་རྫི་ལྟ་བུ་རྩྭ་ཆུ་རྙེད་པ་དང་འཕར་སྤྱང་སོགས་ཀྱི་གནོད་པ་མེད་པར་བྱས་ཏེ་སྔོན་དུ་དེ་འཕར་སྤྱང་ཟེར་ན་འཕར་ར་དང་སྤྱང་ཀུ་དེ། འཕར་ར་དང་སྤྱང་ཀུ། འཕར་ར་ཟེར་ན་སེམས་ཅན་དེ་སེམས་ཅན་གྱི་གཟུགས་པོའི་ནང་ལ་ཚུད་ནས་ཟ་མཁན་ཞིག་གཟུགས་ཅན་ཡོད་པ་ཁྱི་སྤྱང་འདྲ་བོ་ཅིག་རེད་དེ། དེ་ནི་སྤྱང་ཀི་ཟེར་ནི་སྤྱང་ཀི་ད་ཧ་གོ་དགོས་རོགས་འཇིག་རྟེན་འདིར་འདུས་མི་རོགས། འོ་གང་ལྟར་ཡང་མི་ཚོས་གནོད་པ་མེད་པར་བྱས་ཏེ་དེ་ནི་སྔོན་དུ་དེད་ཟེར་དུས་ག་ན་ལུག་དེ་གིས་ནི་ཁོ་རང་གི་སྔོན་ལ་དེད་ནས་འགྲོ་གི་རེད་གསུངས། ཁོ་རང་མཇུག་དེད་དེ་རེད། རང་ཉིད་དེ་ཕྱི་བཞིན་དང་ཁོ་རང་རྗེས་སུ་ཡོང་། རྗེས་ནས་འོང་བ་དང་འདྲ་བར་སྔོན་ལ་ཁམས་གསུམ་གྱི་སེམས་ཅན་དེ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད། འགོད་ནས་ཕྱི་ནས་རང་ཉིད་འཚང་རྒྱ་བར་འདོད་པ་དང་གསུམ། འོ་དེ་དང་པོ་སེམས་ཅན་དེ་ཐམས་ཅད་སངས་རྒྱས་ས་ལ་ཡར་དེ་ནི་དེའི་རྗེས་ལ་དེ་ནི་ལགས་སེ་ལ་སོ་སོ་སངས་རྒྱས་རང་ཉིད་སངས་རྒྱས་ཀྱི་ས་ལ་ཡར་འགྲོ་གིན་འཇུག་སྟེ། དེ་འདྲའི་བསམ་བློ་བཏང་མཁན་དེ་ག་རེ་ཟེར་ན་ཕྱུགས་རྫི་ལྟ་བུའི་ལུག་རྫི་ལྟ་བུའི་སེམས་བསྐྱེད་ཟེར་བ་དེ་ད་སེམས་བསྐྱེད་ཆེ་ཤོས་དེ། འོ་དང་པོ་རྒྱལ་པོ་ལྟ་བུའི་འདོད་ཆེན་པོའི་སེམས་བསྐྱེད་ཅེས་བྱ་བ་དེ་བློ་སྟོབས་ཐ་མ་ཡིན། རྒྱལ་པོ་ལྟ་བུ་དེ་སེམས་བསྐྱེད་དེ་ལ་མིང་ག་རེ་ཟེར། འདོད་ཆེན་པོའི་སེམས་བསྐྱེད། འདོད་ཆེན་པོ་ཟེར་དུས་གང་ལྟར་དེར་དང་པོ་ང་རང་སངས་རྒྱས་གོ་འཕང་ཐོབ་དགོས། དང་པོ་ང་དབང་ཆེན་པོ་དགོས་འདུག་དང་པོ་ང་རྒྱུ་ཆེན་པོ་དགོས་འདུག་དང་པོ་ང་ལ་གོ་གནས་ཆེན་པོ་དགོས་འདུག་དེ་ནས་ངས་སེམས་ཅན་ལ་རོགས་པ་བྱེད་ཀྱི་ཡིན་ཟེར། དེའི་བསམ་བློ་བཏང་སྟངས་འདི་སྐྱོ་ཤོས་རེད། སྡུག་ཤོས། བསམ་བློའི་ནང་ནས་ད་སྤྱིར་བཏང་འདི་ད་རེས་སྡུག་པ་དེ་ནེ་གེ་ཊིབ་བཤད་ཡོད་པ་དང་དེ་སྤྱིར་བཏང་ཡག་པོ་རྐྱང་རྐྱང་བཤད་ཡོད་པ། དེའི་ནང་ནས་ཀྱང་ད་བསམ་བློའི་སྟོབས་བློ་སྟོབས་ལྟ་མ་སོང་ན་བློ་སྟོབས་ཐ་མ་དེ་ཡིན་ད་ལྟ་དེ། གཉིས་པ་མཉན་པ་ལྟ་བུའི་སེམས་བསྐྱེད་ཟེར་ནས་ཡེ་ཤེས་དམ་པའི་སེམས་བསྐྱེད་ས་ད་ཅིག་ཅིག་ལ་མིང་ཚིག་ལ་འགྲོ་བ། ཡེ་ཤེས་དམ་པའི་སེམས་བསྐྱེད། རང་གི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་དང་མཚུངས་པའི་གི་དེ་ནི་སྐྱེས་བུ་དམ་པའི་གི་གོ་གནས་ལ་ཐོབ་ཀྱི་ཡོད་དེ་ནི་སེམས་ཅན་དང་སེམས་ཅན་མཐའ་ཡས་པའི་སེམས་ཅན་གྱི་ཐམས་ཅད་འགྲོ་ན་འགྲོ་མཉམ་ཟ་ན་ཟ་མཉམ་ཤི་ན་ཤི་མཉམ་ཟེར་གྱི་ཡོད་རེད། དེ་འདྲའི་ཕྱིན་ནས་འགྲོ་གི་སངས་རྒྱས་ས་ལ་མཉམ་དུ་འགྲོ་གི་ཡིན་ཟེར་གྱི་རེད། སྡུག་པོ་བྱུང་ནས་མཉམ་དུ་ཕ་གི་སྡུག་པོ་བྱུང་བ་ནང་བཞིན་ང་ཡང་སྐྱིད་ཀྱི་འདུག་བྱུང་ན་ཁོང་ཚོའི་སྡུག་པོ་དེ་ང་སྐྱིད་ཀྱི་བསམ་བློ་དེ་ཤུགས་ཆེ་བ་དགོས་ཏེ། འོ་ཡེ་ཤེས་དམ་པའི་སེམས་བསྐྱེད་ཅེས་བྱ་བའི་བློ་སྟོབས་འབྲིང་པོ་ཡིན་ཞིང་དཔེར་ན་རྗེ་བཙུན་བྱམས་པ་ལྟ་བུའི་སེམས་བསྐྱེད་ཡིན་པར་གསུངས། རྗེ་བཙུན་བྱམས་པ་མགོན་པོ་ནང་བཞིན་རེད། རྗེ་བཙུན་བྱམས་པ་མགོན་པོའི་སེམས་བསྐྱེད་དེ་སེམས་ཅན་དང་བདག་དང་སེམས་ཅན་དེ་ཐམས་ཅད་མཉམ་དུ་སངས་རྒྱས་ས་ལ་འགྲོ་གི་ཡིན་ཐུགས་ལ་དགོངས་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་སངས་རྒྱས་མ་འོངས་པའི་སངས་རྒྱས་ད་དེ་འདྲ། རྗེ་བཙུན་བྱམས་པ་མགོན་པོ་དེ། ད་ལྟ་ག་པར་བཞུགས་ཡོད་རེད། འདི་རེད། འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད། ལྷ་ཡི་ཡུལ་བྱེད་པ། འཐབ་བྲལ་དགའ་ལྡན་དགའ་ལྡན་དུ་བཞུགས་ཡོད། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་འོ་ཡི་གེ་ལ་དེ་ལ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ཡོད་རེད། ད་སོ་སོ་དངོས་གནས་འདུན་པ་ཉམས་ལེན་ཡག་པོ་བྱེད་ཀྱི་ཡོད་ན་དགའ་ལྡན་ལ་ཡར་འགྲོ་ཆོག་རེད། འགྲོ་ཐུབ་ཡ་དེ་ཡོད་རེད། སོ་སོས་ཡག་པོ་བྱེད་ཀྱི་ཡིན་ན། དེ་མེད་ན་ད་ག་འཇིག་རྟེན་མིའི་ནང་ལས་ལམ་འགྲོ་རྒྱུ་ཡང་མེད་པ་ཡག་པོ་མ་ཤེས་ན་ད། འོ་ཡ། རྗེ་བཙུན་བྱམས་པ་ལྟ་བུའི་སེམས་བསྐྱེད་ཡིན་པར་གསུངས། རྫི་བོ་ལྟ་བུའི་དཔེ་མེད་པའི་སེམས་བསྐྱེད། དཔེ་མེད་ཀྱི་སེམས་བསྐྱེད། ང་ཚོས་ད་སྐབས་འགའ་འགའ་ཞིག་ཏུ་ག་འདྲས་འདུག་ཨང་། དཔེ་མི་སྲིད་པ་རེད། དཔེ་མི་སྲིད་པ་རེད་ཟེར་དུས། ཞེ་དྲག་དཔེ་བཞག་ཡ་ཡོད་མ་རེད། ཞེ་དྲག་ཡག་པོ་རེད་ཟེར་ངེས་སོང་གི་རེད་པས། ཨིན་ཇི་ནང་ཡང་ད་ལ་outstanding ངས་ཅི་ཟིག་འདུག་འོ་དེ་འདྲའི་འདྲ་བོ་རེད་ཅི་རེད་ད། དཔེ་མི་སྲིད་པའི་དཔེ་བསྟན་ཡོད་མ་རེད། ཁོ་ཆེན་གྱི་ཆེན་ཡ་དང་། འོ་དེ་འདྲའི་ག་དཔེ་མེད་པའི་སེམས་བསྐྱེད་ཞེས་བྱ་སྟེ་ཤིན་ཏུ་བློ་སྟོབས་ཆེན་པོ་དང་ལྡན་པ་ཟེར་ད། ལོག་འཚོ་ལྟ་བུའི་སེམས་བསྐྱེད་དེ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་སངས་རྒྱས་ས་ལ་བཀོད། དེའི་རྗེས་སུ་དེ་ནི་last ཐ་མ་ཐ་མ་དེ་ང་རང་སངས་རྒྱས་ཡིན་ཟེར་མཁན་དེ་དཔེ་མེད་པའི་སེམས་བསྐྱེད་རེད། འོ་དེ་ལོག་འཚོ་ལྟ་བུའི་སེམས་བསྐྱེད་རེད། དཔེར་ན་རྗེ་བཙུན་འཇམ་པའི་དབྱངས་ལྟ་བུའི་སེམས་བསྐྱེད་ཡིན་པར་གསུངས་པ་ཡིན། རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་སྤྱན་རས་གཟིགས་ལ་དེ་ཚོ་རེད། དོན་ལ་དེ་ཚོ་ཐུགས་ལྟ་ཡིན་དུས་དང་ཁོག་ལྟ་ཡིན་དུས་དང་དེ་ཚོ་ཐམས་ཅད་དེ་བྱང་ཆུབ་སེམས་དཔའི་སེམས་རེད། ཉེ་བའི་སྲས་ཆེན་བརྒྱད་ལ་ཡོད་དེ། ཉེ་བའི་སྲས་ཆེན་ན་ཀུན་ཏུ་བཟང་པོ་སྨོན་ལམ། ཀུན་ཏུ་བཟང་པོ་སྨོན་ལམ་ད་ཚར། མ་གིའི་སྨོན་ལམ་ཅིག་ཡོད་པ། འགྲན་ཟླ་བྲལ་བའི་ཞིང་དག་ཀྱང་མ་ལུས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ་ཟེར་འདུག་ཨང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ས་ཡི་སྙིང་པོ་སྡིག་པ་རྣམ་པར་སེལ་བ་རྗེ་བཙུན་འཇམ་པའི་དབྱངས་འཕགས་པ་སྤྱན་རས་གཟིགས། ཕྱག་ན་རྡོ་རྗེ། དེ་ནས་ནམ་མཁའི་སྙིང་པོ། སྡིག་པ་རྣམ་པར་སེལ་བ། འོ་ད་འོ་འདི་ནས་བརྩིས་པའི་གི་ཉེ་བའི་སྲས་ཆེན་བརྒྱད་ཡོད་རེད། ཉེ་བའི་སྲས་ཆེན་བརྒྱད་དེ་གི་དེ་ཚང་མ་དོན་ལ་སངས་རྒྱས་རེད། ཉེ་བའི་སྲས་ཆེན་བརྒྱད་དེ། དོན་ལ་སངས་རྒྱས་རེད། ཡིན་ནའི་བྱང་ཆུབ་སེམས་དཔའི་གཟུགས་སུ་སེམས་ཅན་འགྲོ་དོན་ལ་དེ་སྤེལ། དོན་ལ་སངས་རྒྱས་ཁོང་རྣམ་པ། འོ་དེ་ཡིན་ཙང་ཁོང་རྣམ་པ་བསམ་བཏང་སྟངས་དེ་གི་ལོག་འཚོ་ལྟ་བུའི་སེམས་བསྐྱེད་ལྟ་བུ་རྗེ་བཙུན་འཇམ་པའི་དབྱངས་ལྟ་བུ་སེམས་བསྐྱེད་ཟེར་གྱི་འདུག་རྗེ་བཙུན་འཇམ་པའི་དབྱངས་ལྟ་བུ། འཕགས་པ་སྤྱན་རས་གཟིགས་ལྟ་བུ། རྗེ་བཙུན་སྒྲོལ་མ་ལྟ་བུ། ས་མཚམས་ཀྱི་དབྱེ་ན་ད་ནི་ས་སེམས་བསྐྱེད་དེ་ཚོ་ས་སེམས་བསྐྱེད་དེ་ནི་འདྲ་མ་འདྲ་མང་པོ་ཡོད་རེད། ས་མཚམས་ཀྱི་དབྱེ་བ་བཞག་ན་སེམས་བསྐྱེད་དེ་ས་མཚམས་ག་བ་རེད་ཟེར་ལབ་པ་ཡིན་ན། ཚོགས་སྦྱོར་གྱི་ལམ་ལ་མོས་པས་སྤྱོད་པའི་སེམས་བསྐྱེད། ཚོགས་ལམ་དང་སྦྱོར་ལམ་གྱི་ལམ་ལ། ད་དེ་ཟེར་ན། ཡང་དེ་ཚོ་གནད་འགག་ཆེན་པོ་རེད་ཅེས་པའི་དུས་ཚོད་མང་པོ་ལྟར་གོ་རྒྱུ་དུ་མ་གཏོགས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བཞི་པོ་ལྔ་དང་ལམ་ལྔ། ལམ་ལྔ་གསུམ་15ཟེར་བ་རེད། ཉན་ཐོས་ལ་ཡང་ལམ་ལྔ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་སངས་རྒྱས་ལ་ཡང་ལམ་ལྔ་ཡོད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། བྱང་ཆུབ་སེམས་དཔའ་ལ་ཡང་ལམ་ལྔ་ཡོད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཡོད་རེད། མི་སློབ་ལམ་དེ་བྱང་ཆུབ་སེམས་དཔའི་མི་སློབ་ལམ་དེ་སངས་རྒྱས་རེད། རང་སངས་རྒྱས་མི་སློབ་ལམ་དེ་བསེ་རུ་ལྟ་བུའི་རང་སངས་རྒྱས་དེ་རེད། རང་སངས་རྒྱས་བསེ་རུ་ལྟ་བུའི་རང་སངས་རྒྱས། ད་མ་གི་ཐེག་པ་དམན་པའི་ཉན་ཐོས་དེ་ཚོའི་རང་སངས་རྒྱས། མི་སློབ་ལམ་དེ་ག་རེ་ཟེར་ན་དགྲ་བཅོམ་པ་རེད། ད་འདི་གང་ལ་ཡང་ཡོད་མ་རེད། མཐར་ཐུག་ཡིན་སྲིད་པ་རེད། གང་ལྟར་ཡང་ངས་ལབ་པའི་དེ་ཚོགས་ལམ་དང་སྦྱོར་ལམ། ཚོགས་ལམ་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ལ་ཡོད་པ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་བསགས་པའི་ལམ་རེད། བསོད་ནམས་ཀྱི་ཚོགས་བསགས་པའི་ལམ། ད་ང་ཚོས་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད་པས་ཟེར་ལབ་ཟེར་ན། ད་དཀའ་ལས་ཁག་པོ་རེད། ལམ་ལྔ་གི་ནང་ལ་ལམ་སང་ཚོགས་ལམ་སྔ་ཤོས་རེད་དེ། དེ་ང་ཚོ་སླེབས་ཡོད་རེད་པས་ཟེར་དུས་ན། ད་ངས་ལབ་ཐུབ་མ་རེད། ཅིག་བྱས་ན་དེའི་ནང་ལ་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་ཀྱི་རེད། བྱང་ཆུབ་སེམས་དཔའ་ཡོད་ན་ནི་གོང་ཚུལ་རེད། དེ་མ་ཡིན་མཁན་ཚང་མ་ཚོགས་ལམ་ལ་སླེབས་ཡོད་མ་རེད། ཚོགས་ལམ་ལ་སླེབས་མཁན་གྱི་མི་གཅིག་ལ་ངས་དཔེ་བཞག་པ་ཡིན་ན་སུ་རེད་ཟེར་ལབ་པ་ཡིན་ན། སྔོན་མ་ཁ་སང་ང་ཚོ་འཕགས་པ་ཐོགས་མེད་སྐད་ཆ་བཤད་ཡིན་པ། འཕགས་པ་ཐོགས་མེད། འོ་ཡ། འཕགས་པ་ཐོགས་མེད་དེ། དང་པོ་དུ་བ་ཁོང་དཀའ་བ་སྤྱད་དེ་འདྲ་བྱས་ཡོང་དུས་གང་ལ་ཚོགས་ལམ་ལ་སླེབས་མེད་ཟེར། དེ་རྗེས་མ་དེ་རེད། དགའ་ལྡན་གྱི་གནས་ལ་ཡར་ཕེབས་སོང་འཕགས་པ་ཐོགས་མེད། དེ་ནས་མར་ཡང་བྱམས་ཆོས་སྡེ་ལྔ་བརྩམས་སོང་། དེ་འདྲའི་གི་རླབས་ཆེན་པོ་ཡིན་དེ་གི་མཁས་པ་ཆེན་པོ་མ་ཧཱ་པཎྜི་ཏ་རེད། ཚོགས་ལམ་ལ་སླེབས་མཁན་གྱི་གང་ཟག་དེ་ཡིན་ཟེར་ཁོང་དང་པོ་ཡིན། ད་ལྟ་བྱང་ཆུབ་སེམས་དཔའ་ས་དང་པོ་རབ་ཏུ་དགའ་བ་དེ་འདྲའི་སླེབས་ཀྱི་ཡོད་རེད་ད། རེད་དེ་དེའི་སྐབས་མཚམས་དེ་ལ་ཚོགས་ལམ་ལ་སླེབས་མཁན་གྱི་གང་ཟག་ད་ཁོང་རྣམ་པ་ལ་ཚོགས་ལམ་ལ་ཚོགས་ལམ་ཚོགས་ད་ག་བ་སླེབས། རེད་དེ་ཡང་ངས་ཁྱེད་ལ་དེ་ཁྱེད་རང་ཚོ་སེམས་ཤུགས་བཅག་ཡས་ཆེད་དུ་ལབ་ནས་ད་ཚོགས་ལམ་ལ་སླེབས་ན་དཀའ་ལས་ལ་ད་ང་གྲུབ་ཀྱི་མེད། ད་མི་ལྐུགས་པ་དེ་ཚོ་འདི་ཚོས་ད་ང་གྲུབ་ཐུབ་ས་མ་རེད་ཡིན་ཤག་ཡིན་ཟེར་མི་ལྐུགས་པ་དེ་ཚོ་དེ་འདྲ་ཟེར་གི་རེད། ངས་འདི་ལ་རེད་དེ་བྱས་སོང་། ཁོང་རྣམ་པ་ཚོ་ཚོགས་ལམ་ཕེབས་ནས་ང་ཚོ་ད་དཀའ་ལས་རྒྱག་དགོས་རེད་དགོས་ཟེར་ཡོད་གི་རེད། དེའི་ཆེད་དུ་ངས་ལབ་ཀྱི་ཡོད། དེ་ཡིན་ཙང་ཚོགས་ལམ་ད་ང་ཚོ་ཚོགས་ལམ་ཇི་ལྟ་བ་ཞིག་ང་ཚོ་བསགས་ཀྱི་ཡོད་རེད། བསགས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་སྦྱིན་པ་བཏང་ཡས་མཆོད་པ་ཕུལ་ཡས་ཕྱག་འཚལ་ཟེར་བ་དེ་ཚོ་ཚོགས་ལམ་གྱི་ད་ཆ་འདྲ་བོ་རེད། དངོས་གནས་བྱང་ཆུབ་ཀྱི་རྩིས་ཟིན་པའི་སྒོ་ནས་དེ་འདྲའི་ཚོགས་བསགས་པ་ཡིན་ན་དེ་ཚོགས་ལམ་ལ་ཡང་ད་ལས་ཡ་ཅང་སེ་ཞིག་ཡོད་རེད། དེ་ཡིན་ཙང་ཚོགས་ལམ་དང་སྦྱོར་ལམ་ལ་སླེབས་པའི་སྐབས་སུ་ལ་སྦྱོར་ལམ་ཟེར་དུས་གང་སྦྱོར་ཟེར་དེ་ག་རེ་རེད། སྟོང་ཉིད་ཀྱི་དོན་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་པ་དེ་ལ་མཐོང་ལམ་ཟེར་གྱི་རེད། སྦྱོར་ལམ་དེ་མཐོང་ལམ་ལ་སྦྱོར་བའི་ལམ་རེད། མཐོང་ལམ་ལ་ཡར་ལིང་བྱེད་ཀྱི་རེད། ཀོ་ནེག་བྱེད་ཀྱི་རེད། འོ་དེ་རེད་མ་གཏོགས་ད་དུང་མཐོང་ལམ་སྦྱོར་ལམ་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད། སྦྱོར་ལམ་ལ་བཞི་ཡོད་པ། དྲོད། རྩེ་མོ། བཟོད་པ། ཆོས་མཆོག་ད་དཔེ་ཆ་ལྟ་མཁན་ཡིན་པ་སོང་ཙང་འདི་ཚར་དགོས་པ། དྲོད། རྩེ་མོ། བཟོད་པ། ཆོས་མཆོག་ཆོས་མཆོག་ལ་སླེབས་ཡོང་དུས་གང་ལ་ད་འཇིག་རྟེན་འདི་ནང་ན་ཆོས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ད་སྦྱོར་ལམ་དེ་རེད། འཇིག་རྟེན་འདི་ནང་ན་མཆོག་ཏུ་གྱུར་པ་དེ་ལ་ཆོས་མཆོག་ཟེར། ཡིན་ན་ཡང་འཇིག་རྟེན་ལས་འདས་པ་སྟོང་ཉིད་རྟོགས་ཡོད་མ་རེད། སྟོང་ཉིད་རྟོགས་པ་ལ་ཉེ་ཚ་ད། ད་སྟོང་ཉིད་རྟོགས་པ་ལ་ཕལ་ཆེར་སྐད་ཅིག་ཙམ་ཞིག་མ་གཏོགས་མེད་དེ་འགས་སོང་རེད། དེ་འདྲ་ཞིག་ཡང་རྟོགས་ཙང་སྟོང་ཉིད་མངོན་དུ་གྱུར་ཚར་སོང་ན་དེ་དུས་མཐོང་ལམ་སྔར་རང་གི་རྒྱུད་ལ་བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ཡ་ནི་མ་སྐྱེ་བ་ལེན་བཞག་པ་ལ། སྐྱེ་བ་ང་ཚོ་གྲངས་ཀ་བརྩི་ཐུབ་མ་རེད། གྲངས་མེད་མང་པོ་སྐྱེ་བ་ལེན། དེའི་སྐབས་ལ་རྩ་བ་ཉིད་ནས་མཐོང་མ་མྱོང་མཁན་ད་ལྟ་གསར་དུ་མཐོང་བ་དེ་ལ་མཐོང་ལམ་ཟེར། ག་རེ་གསར་དུ་མཐོང་བ་རེད། སྟོང་ཉིད་ཀྱི་དོན་མངོན་སུམ་དུ་རང་གིས་གསར་དུ་མཐོང་བ་རེད་དོ། ད་མཐོང་ལམ་ཟེར་ནས་མཐོང་ཡོད་མ་རེད། དེ་ཡིན་ཙང་ད་སེམས་བསྐྱེད་རང་གི་རྒྱུད་ལ་སྐྱེས་མ་སྐྱེས་ཀྱི་ས་མཚམས་བཞག་གི་ཡིན་ན། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་དེ་ལ་མོས་པས་སྤྱོད་པའི་སེམས་བསྐྱེད་ཟེར་གྱི་རེད་ཟེར་གྱི་རེད། མོས་པས་སྤྱོད་པའི་སེམས་བསྐྱེད་ད་སེམས་བསྐྱེད་ཀྱི་སྒྲ་དང་མ་སོང་ན་མོས་པས་སྤྱོད་པའི་སེམས་བསྐྱེད་ཚོགས་སྦྱོར་གྱི་ལམ་ལ་སླེབས་པ་དེ་ལ་མོས་པས་སྤྱོད་པའི་སེམས་བསྐྱེད། ས་དང་པོ་ནས་བདུན་པའི་བར། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་ཟེར་གྱི་ནི་ཡང་རྩེ་ནི་ས་བདུན་པ་རིང་དུ་སོང་བ་ཟེར་བ། དེ་མ་དག་ས་བདུན་ཟེར་དེ་ལ། མ་དག་ས་བདུན། ད་དེ་ཟིན་པ་ཡང་ཚིག་གསར་པ་ཅིག་ལབ་ཡོད། ཁྱེད་རང་ཚོ་ཡང་ཧ་གོ་ཡ་ཆེད། ས་དང་པོ་ནས་ས་10་པ་ལ་སླེབས་བསྡད་མཁན་གྱི་གང་ཟག་ཅིག་ཡོད་ན་དེ་གའི་ཐམས་ཅད་དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་རེད། དེ་ས་དང་པོ་ནས་ས་བདུན་པ་རིང་དུ་སོང་བ། ས་དང་པོ་རབ་ཏུ་དགའ་བ་ནས་བདུན་པ་རིང་དུ་སོང་བའི་བར་ལ་ཡོད་དེ་མཁན་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱང་ཆུབ་སེམས་དཔའ། ད་དེ་མིང་གི་འདུག་དེ་བྱས་ན། ད་སྤྱན་རས་གཟིགས་དང་དེ་ཚོའི་གྲས་དེ་ཚོ་ལ་ཁོང་རྣམ་པ་ཚོ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་གཉིས་བཏགས་པ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་གྱི་ཤུགས་ཆེ་བ་རེད། དཔེ་ཆ་དེ་ཡང་དོན་དག་ངོ་མ་བྱས་ན་དེ་ཁོང་རྣམ་པ་ཚོ་ས་བརྒྱད་པ་ཡ་ཐབས་ཀྱི་བྱང་ཆུབ་སེམས་དཔའ་རེད། ས་བརྒྱད་པ་ཡ་ཐབས་དེ་ལ་དག་པ་ས་གསུམ་ཟེར་རེད། བརྒྱད་པ་དགུ་པ་10་པ་དེ་ལ་དག་པ་ས་གསུམ་ཟེར། ས་དང་པོ་ནས་བདུན་པ་བར་དུ་མ་དག་ས་བདུན་ཟེར། མ་དག་ས་བདུན་གྱི་སྐབས་ལ་ཡོད་དེ་གའི་དེ་ལ་བྱང་ཆུབ་སེམས་དཔའ་དེ་ནི་མིང་གི་འདུག་པའི་བྱང་ཆུབ་སེམས་དཔའ་རབ་འབྱོར་ཟེར། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས། དབང་ཕྱུག་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གྱི་རེད་ལབ་པས་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཉིས་ཉིས་ཚ་ལོ་ཚན་འདི་ས་བརྒྱད་པ་ཡ་ཐབས་ལ་མ་དག་རག་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར། སངས་རྒྱས་ཀྱི་གོ་འཕང་ལ། ག་རེ་ཟེར་དགོས་ད་ག་རེ་སོང་། འོ་ཚོགས་སྦྱོར་གྱི་ལམ་ལ་མོས་པས་སྤྱོད་པའི་སེམས་བསྐྱེད། ས་དང་པོ་ནས་བདུན་པའི་བར་ལ་ལྷག་བསམ་རྣམ་དག་གི་སེམས་བསྐྱེད། ལྷག་བསམ་རྣམ་དག་གི་སེམས་བསྐྱེད། དེ་མ་དག་ས་བདུན་གྱི་སྐབས་ལ་ཡོད་དེ་འདྲ་དེ་ལ་ལྷག་བསམ་རྣམ་དག་རང་གི་རྒྱུད་ལ་ལྷག་པའི་བསམ་པ་ཐུན་མོང་མ་ཡིན་པ་ཅིག་སྐྱེས་དེ་འདྲ་འོ་དེ་འདྲའི་ཅིག་རེད། བྱང་ཆུབ་སེམས་དཔའ་རེད། ད་ལྷག་པའི་བསམ་པ་ཟེར་བའི་ནང་འཇིག་རྟེན་གཞན་སུ་གཅིག་གི་རྒྱུད་ལ་ཡང་དེ་འདྲའི་མེད་མཁན་དེ་ལས་ཀྱང་ཁྱད་པར་དུ་འཕགས་པའི་བསམ་བློ། ཟེར་དུས་གང་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ལ་དམིགས་པ་ཁོ་ན་ཡོད་དེ་མཁན། བྱང་ཆུབ་ཀྱི་རྩིས་ཟིན་དེ་མཁན་ཁོ་དེ་ཚོ་ད་སེམས་བསྐྱེད་དེ་ཚོ། དེ་ནས་དག་པ་ས་གསུམ་ཟེར་ས་བརྒྱད་པ་དགུ་པ་10་པ། ས་བརྒྱད་པ་དགུ་པ་10་པ་ལ་དག་པ་ས་གསུམ་ཟེར། དེ་ལ་རྣམ་པར་སྨིན་པའི་སེམས་བསྐྱེད། ད་རྣམ་སྨིན་འབྲས་བུ་དེ་མངོན་དུ་གྱུར་ཚར་བ་རེད། ཁོང་རྣམ་པ་ཚོ་སྟོབས་ཆེན་པོ་རེད། དཔེར་ན་ས་དང་པོ་རབ་ཏུ་དགའ་བ་ལ་སླེབས་དེ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ས་ཆུ་མེ་རླུང་ནམ་མཁའ་ལ་སོགས་པ་དེ་ཚོའི་རེད་ཅུང་ཟད་ཙམ་ཡང་གནོད་མ་རེད། མེ་སྟག་གང་ན་ཚིག་ག་ཡོད་མ་རེད། ཁོང་རྣམ་པ་ཚོ་ས་དང་པོ་རབ་ཏུ་དགའ་བ་ས་དང་པོ་ལ་སླེབས་དེ་གི་བྱང་ཆུབ་སེམས་དཔའ་ཡོན་ཏན་ཆུང་ཆུང་ཅིག་ལ་བསམ་བཏང་ཡང་འབྱུང་བ་བཞི་དེ་ཚོ་ལ་གནོད་པ་ཡོད་མ་རེད། ང་ཚོར་འབྱུང་བ་བཞི་གནོད་པ་ཡོད་གང་ཟེར་ན་འདི་འབྱུང་བ་བཞི་ནི་འབྱུང་བ་བཞི་བཟོས་རེད། གནོད་པ་ཡོད་རྒྱུ་མཚན་ཅི་རེད། ང་ཚོའི་རྒྱུད་ལ་ད་དུང་འདོད་ཆགས་ཞེ་སྡང་གཏི་མུག་འོ་ཡ། དག་པ་ས་གསུམ་ལ་རྣམ་པར་སྨིན་པའི་སེམས་བསྐྱེད། སངས་རྒྱས་ཀྱི་ས་ན་སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་བ་ད་སེམས་བསྐྱེད་བཞི་ཡོད་རེད། སངས་རྒྱས་ས་དེ་ལ་སྒྲིབ་པ་ཅུང་ཟད་ཙམ་ཡང་ཡོད་མ་རེད། ག་རེ་ཡོད་རེད། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས། སྒྲིབ་པ་གཉིས་དེ་གང་ཡིན། ཉོན་མོངས་པའི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་གཉིས་ཡོད་རེད། དེ་གཉིས་ཀྱི་སྤངས་མཐའ་ལྷག་མ་དེ་ལ་དག་པ་ས་གསུམ་གྱི་སྐབས་ལ་སྒྲིབ་པ་གཉིས་ཀྱི་ནང་ནས། ཤེས་སྒྲིབ་ཀྱི་ག་རེ་ཡོད་རེད་ཟེར་དུས་དང་། ཀུན་བརྟགས་དང་ལྷན་སྐྱེས་ཆ་གཉིས་ཡོད་པ་དང་ལྷན་སྐྱེས་ཆ་ཤེས་སྒྲིབ་ཀྱི་བག་ཆགས་ཀྱི་ཆ་རེད་ཟེར་ལབ་དེ་ལ་འདི་ཉོན་མོངས་པ་མ་རེད། རྒྱས་པ་ཡོད་རེད་པ། ཉོན་མོངས་རྩ་མེད་དུ་སྤངས་ཚར་རེད། སྤངས་ཚར་བ་དེ་ཡིན་ནའི་ཤེས་སྒྲིབ་དེ་ད་དུང་བག་ཆགས་ཀྱི་ཆ་དེ་ཚོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་སྒྲིབ་གཉིས་བག་ཆགས་དང་བཅས་པ་ཟེར། ང་ཚོས་སྨོན་ལམ་བཏབ་དུས་གང་ལ་སྒྲིབ་པ་གཉིས་བཅས་ལ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཟེར་གྱི་མ་གཏོགས་སྒྲིབ་པ་གཉིས་སྤངས་ཟེར་གཅིག་པུ་ཡོད་མ་རེད། བག་ཆགས་དང་བཅས་པ་ཟེར་དེ་རྒྱུ་མཚན་ཅི་རེད། སྒྲིབ་པ་གཉིས་ཀྱི་ནང་ནས་ཉོན་མོངས་པའི་སྒྲིབ་པ་དང་ས་དང་ས་བདུན་པ་ཚོ་ནི་མར་རྩ་མེད་དུ་འགྲོ་གི་རེད། ད་དེའི་ཕྱིར་ཉོན་མོངས་པ་ཡོད་མ་རེད། ང་ཚོ་རྙིང་མའི་རིང་ལུགས་ལ་བཤད་པ་ཡིན་ན། འོ་ད། འོ་དེ་ནི་མར་ཉོན་མོངས་པ་རྩ་མེད་དུ་ས་བརྒྱད་པ་ལ་སླེབས་ཏེ་དེ་ནས་རིང་དུ་སོང་བས་སླར་ཡང་ལྷག་པར་འགྱུར། ས་བརྒྱད་པ་ལ་དྲི་མ་དེ་དག་རྩ་བྲལ་ཉེ་བར་ཞི་གྱུར་ཅིག་དེ་དབུ་མ་འཇུག་པའི་ནང་ས་བརྒྱད་པ་ལ་སླེབས་ཡོད་པ་ལ་དྲི་མ་རྩ་བ་ནས་མར་ཞི་བ་རེད་ཟེར། དྲི་མ་རྩ་བ་ནས་ཞི་སོང་ན་སངས་རྒྱས་རེད་པས་ཟེར་ན་སངས་རྒྱས་མ་རེད། དྲི་མ་བོད་ཀྱི་ཉོན་མོངས་པའི་གི་རྩ་བ་དེ་རྩ་མེད་དུ་བཏང་བ་རེད་ཟེར། ད་ས་བརྒྱད་པ་ལ་སངས་རྒྱས་དགོས་པ་མ་རེད་བ། དེ་ཡིན་ཙང་ས་བརྒྱད་པ་དགུ་པ་བཅུ་པ་འདུག་བ། དེ་ལ་ཤེས་སྒྲིབ་ཀྱི་བག་ཆགས་ཀྱི་ཆ་དེ་ལྷག་བསྡད་ཡོད་རེད། འོ་འདི་སྤངས་སོང་ན་དེ་སངས་རྒྱས་ས་ལ་འགྲོ་གི་རེད་གསུངས། རྒྱུ་མཚན་དེ་ཡི་ཕྱིར། སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་བ་ད་དེ་སངས་རྒྱས་ཀྱི་ས་ན་ཡོད། སེམས་བསྐྱེད་རང་གི་ངོ་བོའི་སྒོ་ནས་དབྱེ་བ་ཡིན་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བཞག་ད་སེམས་བསྐྱེད་དེ་སྤྱིར་བཏང་གི་སྒོ་ནས་ཨེ་སེན་སི་ངོ་བོ་ཟེར་ན་ཨེ་སེན་སི་རེད། དེའི་སྒོ་ནས་དབྱེ་བ་བཞག་ཡིན་ན་ཀུན་རྫོབ་སེམས་བསྐྱེད་ཅིག་དང་དོན་དམ་སེམས་བསྐྱེད་ཅིག་གཉིས་ཡོད་རེད། ད་དེ་ཚོ་གནད་འགག་ཆེན་པོ་རེད། དེ་ནི་ག་ལེ་ག་ལེ་ལབ་དགོས་པའི་རྒྱུ་མཚན་ཡོད་རེད། ཨམ་ཅོག་ལ་གོ་ཡའི་ཆེད་དུ་ལབ་ཡོད་རེད། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་བ་དེ་གཉིས་ཡོད། ཀུན་རྫོབ་སེམས་བསྐྱེད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་བཞག་གི་ཡིན་ན་གཉིས་ཡོད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་དེ་ལ་ད་དེ་ཟེར། སྨོན་པ་སེམས་བསྐྱེད་ཟེར་ཡས་དེ་སེམས་རང་གི་རྒྱུད་ལ་སེམས་ཡག་པོ་སྐྱེ་ཡས་ཅིག་ག་འདྲ་རེད། ཨོ་ད་ཡིན་ན་སེམས་ཅན་དེ་ཐམས་ཅད་སྡུག་བསྔལ་གྱི་ནང་ལ་སྡུག་པོ་ཞེ་པོ་མྱངས་འདུག་འཁོར་བའི་ནང་ལ་སྡུག་པོ་མྱངས་འདུག་སེམས་ཅན་དེ་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་དེ་སྨོན་པ་སེམས་བསྐྱེད། བསམ་བློ་བཏང་སྟངས་ཡག་པོ་རེད་བ། སེམས་ཅན་དེ་ཐམས་ཅད་དཔེར་ན་མི་ཁ་ཤས་སྤྲང་པོ་དེ་དེ་སྐྱོ་པོ་དེ་དེ་ཟ་ཡ་འཐུང་ཡ་མེད་ན། ཨོ་ཡི་དྭགས་དེ་དེ་ཐམས་ཅད་དེ་དེ་ནི་བཀྲེས་པ་ཐམས་ཅད་དེ་ནི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཟས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་བར་ཤོག་ཅིག་ཁོ་ཚོ་བཀྲེས་པའི་སྡུག་བསྔལ་ཐམས་ཅད་དག་པར་གྱུར་ཅིག་སྐོམ་པའི་སྡུག་བསྔལ་ཐམས་ཅད་ཟད་པར་གྱུར་ཅིག་ཨོ་སྐོམ་དེ་ཚོ་བསམ་གྱིས་མི་ཁྱབ་པ་རག་པ་ཞིག་བདུད་རྩི་ལ་སོགས་པ་དེ་ཚོ་འཐུང་ཡ་རག་པ་ཤོག་ཅིག་སྤྱོད་འཇུག་སྨོན་ལམ་ནང་ལ་དེ་འདྲ་ཡོང་གི་འདུག་བ། ཨོ་དེ་འདྲས་ལྟ་བའི་དེ་ཚོ་བསམ་བཏང་མཁན་དེ་ཚང་མ་སྨོན་པ་སེམས་བསྐྱེད། ཨོ་དེ་འདྲ་བའི་སྨོན་པ་སེམས་བསྐྱེད་སེམས་བསྐྱེད་པ་དེ་དག་དཔེ་སྲིད་པའི་ཡག་པོ་རེད་དེ། སེམས་ཅན་ལ་དངོས་སུ་ཕན་པ་ཡོད་པས་དངོས་སུ་ཕན་པ་ཡོང་གི་མི་འདུག་ད་ཞེ་དྲག་སེམས་ཅན་དེ་ཚོ་ནད་ལས་ཐར་བར་གྱུར་ཅིག་སེམས་ཅན་ནད་པ་ཅིག་ནད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་མ་ལ་ད་གི་ཡོད་སྨོན་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད། ག་རེ་བྱས། སེམས་ཅན་ནད་པ་ག་ཚོད་ཡོད་པ་དེ་ནད་ལས་ཐར་བར་ཤོག་ཅིག་ལབ་པ་ཙམ་གྱིས་སེམས་ཅན་དེ་ཚོ་ལམ་སང་ནད་ལས་ཐར་བ་ཡོང་ཡ་ཡོད་མ་རེད། འོ་དེ་ཡིན་ཙང་དེའི་རྗེས་ལ་འཇུག་པ་སེམས་བསྐྱེད་ཟེར་བ་པེ་རེག་ཊི་ཀལ་ལྟ་བ་ཞིག་རེད། སེམས་ཅན་ནད་པ་དེ་གའི་ཐམས་ཅད་ནད་ལས་ཐར་བར་གྱུར་ཅིག་ལབ་པ་དང་ཁོ་མདུན་ལ་ཕྱིན་བྱས། ཁོ་ལ་སེམས་གསོ་རེ་དང་སྨན་འདྲ་སྤྲད། ཨོ་ཆོས་ཀྱི་བདུད་རྩི་དང་བཏབ། ཆོས་ཀྱི་བདུད་རྩི་དེ་ཚོ་ཁོང་ལ་སྤྲད། དེ་ནས་སྤྲད་ཡོང་དུས་གང་ལ་དེ་ཁོའི་སེམས་ལ་སྦས། ཁོས་དེ་གའི་བདག་ནད་ལས་ཐར་བ་བྱེད་པའི་དངོས་སུ་ལག་ལེན་བསྟར་བ་དེ་འཇུག་པ་སེམས་བསྐྱེད་རེད། དེང་སང་སྨོན་པ་སེམས་བསྐྱེད་ aspirational bodhicitta། འཇུག་པ་སེམས་བསྐྱེད་ practical ཡང་ན་ action bodhicitta། ཨེག་ཊིབ་བུ་མོ་དཔེར་ན། འོ་སེམས་ཅན་དེ་ཐམས་ཅད་ག་རེ་ཟེར་དགོས་ད། དཔེར་ན་ཁ་སང་ངས་མི་ཆོས་ཙམ་གྱི་ལྷ་ཆོས་དགེ་བ་བཅུ་དང་མི་དགེ་བ་བཅུ་དང་དགེ་བ་བཅུ་སྐད་བཤད་ཡོད་པ། དགེ་བ་བཅུ་ནང་ནས་སྲོག་གཅོད་སྤང་བ། སྲོག་གཅོད་སྤང་བར་བྱའོ་བསམ་པ་དེ་སྨོན་པ་སེམས་བསྐྱེད་དོ། ང་སེམས་ཅན་བསད་ཀྱི་མེད་ལབ། སེམས་ཅན་བསད་ཀྱི་མེད་ལབ་པ་ཙམ་གྱིས་སེམས་ཅན་ལ་ཕན་གྱི་རེད་པས། ཌའི་རེག་ཊི་ཕན་གྱི་མ་རེད་ད། ད་ཕན་པ་རེད་པ་ཅིག་སེམས་ཅན་སྲོག་བསྐྱབ་པར་བྱ། སྲོག་བསྐྱབ་ཀྱི་སྲོག་བསྐྱབ་པ། འོ་འདི་འཇུག་པ་རེད། ཨེག་ཤན་རེད་ད། དེང་སང་ཨེག་ཤན་ནང་ལ་ག་རེ་སླེབས་ཡོད་ཞུ་ན་དེ་སེམས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚོ་ཚང་མ་ད་འཇུག་པ་སེམས་བསྐྱེད་ནང་ལ་སླེབས་ཡོད་རེད། ཁོ་གཉིས་ད་ང་ཚོ་ལྟ་འདུག་བསམ་བཏང་དུས་གང་ད་བསམ་བཏང་སྟངས་དེ་འདྲའི་བཏང་ན་ཤེས་འོང་ཤེས་འོང་བ་ཡིན་ཟེར་བསམ་བཏང་ན། དེ་ཙང་སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་གཉིས་ཡོད། དེ་ཡང་སྤྱོད་འཇུག་ལས། འོ་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བ་གི་སྤྱོད་འཇུག་ནང་ལ་ག་རེ་ཟེར། འགྲོ་བ་འདི་དང་འགྲོ་བ་ཡི། བྱེ་བྲག་འདི་དག་ཤེས་པར། དེ་བཞིན་མཁས་པས་འདི་དག་གི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་སོ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་བཤད་པ་དང་འགྲོ་བར་འདོད་པ་དང་འགྲོ་བ་གཉིས་ཀྱི་དབྱེ་བ་ཕྱེ་ཐུབ་པ་དགོས་ཀྱི་རེད་ད། ང་ལྡི་ལི་ལ་འགྲོ་གི་ཡིན་བསམ་པ་དེ་འགྲོ་བར་འདོད་པ་རེད། འགྲོ་བར་འདོད་པ་རེད། འགྲོ་བར་འདོད་པ་ཙམ་གྱིས་ཁྱོད་རང་ལྡི་ལི་སླེབས་ཀྱི་རེད། སླེབས་ཀྱི་མ་རེད། སླེབས་ཀྱི་མི་འདུག་ང་ཕ་གིར་འགྲོ་གི་ཡིན་བསམ་པ་ཙམ་གྱིས་སླེབས་ཀྱི་མ་རེད། འདི་འགྲོ་བར་འདོད་པ་རེད། འདི་སྨོན་པ་སེམས་བསྐྱེད་འདྲ་པོ་རེད། ད་འགྲོ་བ་ཡིན་ཟེར་དངོས་སུ་ཁོ་རང་དེ་ནི་ཊི་ཀེ་ཊི་ཐོབ་དེ་ག་རི་ནང་ལ་ཞུགས་ཡང་ན་རྐང་པ་ཐོག་ནས་འགྲོ་བ་ནི་འདི་འགྲོ་བ་རེད། དེ་ཡིན་ཙང་འདི་གཉིས་ཀྱི་དབྱེ་བ་ཕྱེ་ཐུབ་པ་དགོས་ཀྱི་རེད་ད་གསུངས་རེད། འོ་འདི་གཉིས་དབྱེ་བ་ཕྱེ་ཐུབ་སོང་ན་སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་ལབ་ཐུབ་ཀྱི་རེད་ད། སྨོན་པ་ཙམ་གྱིས་འགྲིག་གི་མ་རེད། སྨོན་པ་དེ་བསམ་གྱིས་མི་ཁྱབ་པ་ཡག་པོ་རེད། སེམས་ཅན་དེ་ཐམས་ཅད་བདེ་བ་དང་བདེ་བའི་ཉི་མ་ལྡན་པར་གྱུར་ཅིག་སྨོན་པ་སེམས་བསྐྱེད། འདོད་པ་རང་སེམས་ནང་འདོད་པ་ཙམ་རེད། དངོས་སུ་ཁོ་ལ་བདེ་བ་དང་བདེ་བའི་རྒྱུ་དང་མི་བདེ་བ་ཤོར་ཞིག་ལབ་ན་ཁོ་ལ་དེ་བདེ་བ་དང་བདེ་བའི་རྒྱུ་དེ་ཁོ་ལ་དངོས་སུ་ཕན་ཐོགས་པ་ཅིག་ད་སྤྲད་པ་དེ་སྤྲད་ན་འཇུག་པ་སེམས་བསྐྱེད། འོ་དེ་མ་བྱས་ཀྱི་བར་དུ་འགྲོ་བར་འདོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འགྲོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་ཇི་ལྟར་བཤད་པ་དང་དེ་བཞིན་མཁས་པས་དེ་གཉིས་ཀྱི་འོ་མཁས་པ་རྣམས་ཀྱིས་དེ་གཉིས་ཀྱི་དབྱེ་བ་ཕྱེ་དགོས། བྱེ་བྲག་རིམ་བཞིན་བཤད་པར་བྱ། ཁོ་གཉིས་ལ་བྱེ་བྲག་དབྱེ་བ་ག་རེ་ཤེས་དགོས་ཀྱི་ད། དང་པོ་འགྲོ་བར་འདོད་པ་རེད། དེའི་རྗེས་ལ་འགྲོ་དགོས། མ་འགྲོ་ན་སླེབས་ཀྱི་མ་རེད། ཞེས་གསུངས་པ་དང་དཔེར་ན་ཉི་མ་ལྷ་ས་ལྟ་བུ་ཞིག་ཏུ་འགྲོ་བ་ལ། དཔེར་ན་ཉི་མ་ཟེར་མཁན་མི་ཞིག་མིང་རེད། ད་ཉི་མ་ཡང་ན་བཀྲ་ཤིས་ཡང་ན་དོན་གྲུབ། ཁོ་ལྷ་ས་ལ་འགྲོ་གི་ཡིན་ན་ཟེར། ལྷ་ས་ལ་འགྲོ་བ་ལ་དང་པོ་ལྷ་སར་གཅིག་འགྲོ་སྙམ་པ་ལྟར་དུ་ཟེར། ལྷ་སར་གཅིག་འགྲོ་ཟེར། ང་ལྷ་ས་ལ་ཐེངས་གཅིག་འགྲོ་གི་ཡིན་སེམས་ཀྱི་ནང་ལ་བསམ་པ་རེད། བསམ་པ་རེད་མ་གཏོགས་ཁྱོད་རང་ཡ་གི་སླེབས་ཡོད་མ་རེད། དུས་ཚོད་ག་ཚོད་འདི་བསམ་པ་ཡིན་ནའི་ལོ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 ་བསྡད་ནས་བསམ་པ་རེད། དེ་སླེབས་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད། ཡིན་གཅིག་མིན་གཅིག་འདིར་ལག་ལེན་བསྟར་ནས་ཡང་ན་ག་རི་ལ་ཞོན་དགོས་རེད། ཡང་ན་རྟ་སྒང་ལ་ཞོན་དགོས་རེད། ཡང་ན་ཊི་ཀེ་ཊི་གཏོང་དགོས་རེད། དངོས་སུ་ལག་ལེན་བསྟར་དགོས་རེད། འོ་ཡ། འགྲོ་སྙམ་པ་ལྟར་དུ་དང་པོ་ངས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་བྱ་སྙམ་པ། འགྲོ་བར་འདོད་པ་ལྟ་བུ་སྨོན་པ་སེམས་བསྐྱེད་ཟེར། དང་པོ་ང་རང་གི་སེམས་ཅན་དེ་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱའོ་བསམ་སེམས་ཀྱི་ནང་ལ་བསམ་པ་དེ་དེ་སྨོན་པ་སེམས་བསྐྱེད་རེད། ང་མ་གི་ལྷ་ས་ལ་འགྲོ་གི་ཡིན་བསམ། ང་ལྡི་ལི་ལ་འགྲོ་གི་ཡིན་བསམ། སེམས་ཅན་དེ་ཐམས་ཅད་ང་སངས་རྒྱས་ས་ལ་འགོད་པར་བྱའོ་སྙམ་པ་སྨོན་པ་སེམས་བསྐྱེད་རེད། འོ་འགོད་པར་བྱའོ་བསམ་དུས་གང་སེམས་བསྐྱེད་ཡིན་དེ་ལས་ཐུབ་པ་ཡི་གེ་ཁྱེད་རང་གིས་འདྲེན་ཐུབ་ཀྱི་རེད། འདྲེན་ཐུབ་ཀྱི་མ་རེད། འོ་ན་ག་རེ་བྱེད་དགོས། འོ་ད་ཡི་གེ་སླེབས་ཡས་ལ་ག་རེ་བྱེད་དགོས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་དངོས་སུ་ལག་ལེན་བསྟར་དགོས། དེ་ནི་ཏན་ཏན་ཁོ་ཚོ་ཡར་འདྲེན་ཐུབ་རེད། འོ་ཡ། ལྷ་སར་འགྲོ་བ་ལ་དངོས་ཀྱི་འགྲོ་ཆས། འགྲོ་ཆས་དང་ཁལ་རྟ་སོགས་སྟ་གོན་བྱས་ནས་དངོས་སུ་ལམ་དུ་ཞུགས་ཏེ་འགྲོ་བ་ལྟར་ན་འཇུག་པ་སེམས་བསྐྱེད་ཟེར་བ་ལྟར་ཏེ། ལྷ་ས་ལ་འགྲོ་གི་ཡིན་ན་ཁྱོད་རང་ལ་ག་རེ་དགོས་འདུག་ཡར་འགྲོ་ཡས་ཀྱི་ཅ་ལག་དེ་ག་རེ་དགོས། དང་པོ་ཁྱོད་རང་ལ་སྒམ་གཅིག་དགོས། དེའི་ནང་ལ་ཅ་ལག་དེ་ཚོ་འཁྱེར་དགོས། ད་དེ་རིང་སང་བསམ་བཏང་ན་སོ་འཁྲུད་སོ་སྨན་དེ་ཚོ་འཁྱེར་དགོས། ད་འདི་གདོང་པ་འཁྲུ་ཡས་ལ་སོགས་པ་དེ་ཚོའི་རིགས་དེ་ཚོ་དུག་ལོག་བརྗེ་པོ་རྒྱག་ཡས་དེ་ཚོ་འཁྱེར་དགོས། དེ་ནས་གཞི་ནས་ག་རི་དགོས་རེད། རྟ་དགོས་རེད། འོ་དེ་ནས་གནམ་གྲུ་འགྲོ་གི་གནམ་གྲུ་ཊི་ཀེ་ཊི་དགོས་རེད། འོ་དེ་ནས་ཆ་ཚང་གྲ་སྒྲིག་བྱས་ནས་དེ་ནས་འགྲོ་བར་ཞུགས་དགོས་རེད་འདི་ལམ་ལ། འོ་དེ་འགྲོ་བར་འདོད་དང་འགྲོ་བ་ཡིན། འགྲོ་བ་རེད་ད། འགྲོ་ཆས་དང་ཁལ་རྟ་སོགས་སྟ་གོན་བྱས་ཟེར་གྱི་ནང་ལ་གྲ་སྒྲིག་བྱས། དངོས་སུ་ལམ་དུ་ཞུགས་ཏེ་འགྲོ་བ་ལ། ད་མངོན་སུམ་དུ་ལམ་ལ་ལག་ལེན་དང་འདི་ལམ་ལ་ཞུགས་པ་ཡིན། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམ། བསམ་གཏན་ལ་མཉམ་པར་འཇོག་ཤེས་རབ་རང་གི་རྒྱུད་ལ་སྐྱེ་བའི་བློ་སྦྱང་། འོ་དེ་ནས་མ་བྱས་ཀྱི་བར་དུ་སེམས་ཅན་ལ་དངོས་སུ་ཕན་པ་ཡོང་ཡ་ཡོད་མ་རེད་གསུངས་པ། འོ་དེ་འདྲ་བ་དེ་ལ་ག་རེ་ཟེར་རེད། སྦྱང་སྙམ་ནས་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་དངོས་སུ་སློབ་པ་ནི། དེ་ཙང་ལམ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ལ་དངོས་སུ་ལག་ལེན་བསྟར་ནས་བསླབ་དགོས་རེད། དེ་ལྟར་བསླབ་པ་ཡིན་ན་སེམས་ཅན་ལ་དངོས་གནས་ཁྱེད་རང་གི་སངས་རྒྱས་ས་ལ་དེ་ད་གིན་བསམ་པ་ནང་བཞིན་ཁོང་ཚོ་འདྲེན་ཐུབ་ཀྱི་རེད། འདྲེན་ཐུབ་ཀྱི་རེད་གསུངས་པ། འགྲོ་བ་དངོས་ལྟ་བུ་འཇུག་པ་བྱང་ཆུབ་ཀྱི་སེམས་ཡིན། འོ་འགྲོ་བ་དངོས་ལྟ་བུ་ལམ་ལ་དངོས་སུ་ཞུགས་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་ཁྱེད་རང་གིས་ལག་ལེན་བསྟར་གྱི་ཡིན་ན། ཏན་ཏན་ཁོ་རང་ཁྱེད་རང་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་བའི་ལམ་ལ་ཞུགས་པ་རེད། དེ་ཙང་ཕར་ཕྱིན་དྲུག་ཕར་ཕྱིན་དྲུག་ཟེར། ཕར་ཕྱིན་དྲུག་ནང་ལ་ཐེག་པ་ཆེན་པོའི་ཆོས་ཐམས་ཅད་འདུས་སོང་། ཕར་ཕྱིན་དྲུག་ནང་། དེ་ནང་མ་འདུས་པ་ཡོད་མ་རེད། འོ་དེ་ཡིན་ཙང་ད་འདི་དངོས་སུ་ལག་ལེན་བསྟར་མཁན་དེ་ཚོ་དེ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལ་ཕན་ཐོགས་དངོས་སུ་མཛད་ཀྱི་ཡོད་རེད། དེ་སྦྱིན་པ་བཏང་སོང་ན་སེམས་ཅན་ལ་ཕན་གྱི་འདུག་སེམས་ཅན་སྲོག་བསྐྱབས་སོང་ན་སེམས་ཅན་ཕན་གྱི་འདུག་དེ་ལྟ་བུའི་སྨོན་པ་དང་འཇུག་པའི་སེམས་བསྐྱེད་དེ་གཉིས་ཀ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན། རེད་དེ། དེ་གཉིས་དེ་ཀུན་རྫོབ་བྱང་ཆུབ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་མཁན་དེ་དངོས་གནས་བསམ་གྱིས་མི་ཁྱབ་པ་རེད་ད་རེད་འདུག་སྟེ། ཡིན་ནའི་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། དོན་དམ་བྱང་ཆུབ་ཀྱི་སེམས་མ་རེད་གསུངས། ཚོགས་ལམ་དང་སྦྱོར་ལམ་གྱི་ཚོགས་སྦྱོར་གྱི་ལམ་དུ་དེ་ལྟ་བུའི་སེམས་བསྐྱེད་ལ་བརྟེན་ནས། འོ་ཚོགས་ལམ་དང་སྦྱོར་ལམ་གྱི་ལམ་ལ་ཞུགས། དེ་འདྲ་གོང་དུ་སོང་བའི་གི་ག་ཚོད་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ལམ་ལ་ཞུགས་ནས། དེ་ལ་བརྟེན་ནས་ཡུན་རིང་པོ་བློ་སྦྱངས་པའི་མཐུ་ལས། དེ་ལ་ཡུན་རིང་པོ་ཅིག་སོ་སོའི་སེམས་ཀྱི་ནང་ལ་སྐྱེ་ཡི་ཐབས་ཤེས་བཏང་ནས། མཐར་མཐོང་ལམ་དུ་ཆོས་ཐམས་ཅད་གནས་ལུགས་དེ་བཞིན་ཉིད། མཐར་མཐོང་ལམ་ཟེར་དུས་གང་ལ་དེ་སྔ་མཐོང་བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ལ་མཐོང་མ་མྱོང་བའི་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་ཀྱི་དོན་དེ་མངོན་སུམ་དུ་མཐོང་བ། འོ་དེ་མཐོང་བ་དང་གནས་ལུགས་དེ་བཞིན་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་ཡེ་ཤེས་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཟེར། སྤྲོས་པའི་དྲ་བ་མཐའ་ཐམས་ཅད་ལས་འདས་སོང་བའི་གི་སྟོང་པ་ཉིད་དེ་རྟོགས་རེད། སྤྲོས་བྲལ་སྤྲོས་བྲལ་ཟེར་དགོས། སྤྲོས་བྲལ་ཟེར་གྱི་ཟེར་ན་ང་ཚོའི་སེམས་ལ་ནམ་རྒྱུན་གལ་ཆེ་དགོས། དཀར་པོ་ནག་པོ། རིང་པོ་ཐུང་ཐུང་། མཐོ་བ་དམའ་བ། ཡག་པོ་སྡུག་ཅག་ཟེར་དགོས་པ། མི་བཟང་པོ་ངན་པ། བུ་བུ་མོ་ཟེར་གཉིས་འཛིན་གྱི་བློ་དེ། Dualistic mind། འོ་དེ་འདྲའི་གཉིས་འཛིན་གྱི་བློ་ཅིག་ཡོད་ན་དེ་ལ་སྤྲོས་པ་ཟེར། གཉིས་འཛིན་གྱི་བློ་བྲལ་སོང་ན་ཟེར་དུས་ག་ལ་རིང་པོ་དང་ཐུང་ཐུང་གཉིས་ཡོད་མ་རེད། མ་བྱས་ན་ངས་ཁ་སང་སྐད་ཆ་དྲིས་སོང་བ། ངའི་གཟུགས་པོ་དེ་རིང་པོ་རེད་ཐུང་ཐུང་རེད་སྐད་ཆ་དྲིས་པས་ན། ཁྱེད་རང་ཚོས་རིང་པོ་རེད་ལབ་སོང་ན་ཡ་རིང་པོ་རེད། རེད་མི་འདུག་ཐུང་ཐུང་ཆགས་སོང་། ཐུང་ཐུང་རེད་ལབ་སོང་ཡ་ཐུང་ཐུང་རེད། རེད་མི་འདུག་རིང་པོ་ཆགས་སོང་སྟེ། དེ་ཡིན་དུས་ག་ལ་ཐུང་ཐུང་གི་ཡོད་མ་རེད། རིང་པོ་ཡོད་མ་རེད། རེད་ཤག་དེ་སྟོང་ཉིད་རེད། ད་ང་ལ་ང་གི་ཆེད་དུ་ང་ཟེར་དུས་ཁྱེད་རང་ཚོས་ང་ལ་ང་ཟེར་མ་རེད། ཁྱོད་ཟེར་ད། དེ་ཙང་འདི་ཁྱོད་མ་རེད། ང་མ་རེད། གཉིས་ཀ་ཡོད་མ་རེད། ག་རེ་ག་རེ་ཤེས་ན། འདི་སྟོང་ཉིད་རེད། བདག་མེད་རྟོགས་པའི་ཤེས་རབ་རེད། འོ་དེའི་གནས་ལུགས་དེ་རང་གི་རྒྱུད་ལ་མཐོང་ལམ་མངོན་དུ་གྱུར་ནས་སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་སོང་ན། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ལབ་ཆོག་གི། གཞན་དོན་དམ་བྱང་ཆུབ་སེམས་ལས་ཡོང་། འོ་སྤྲོས་པའི་དྲ་བ་དག་ཐམས་ཅད་དང་བྲལ་སོང་བ། སྤྲོས་པ་ཐམས་ཅད་བྲལ་བའི་ཡེ་ཤེས་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་ནི་དོན་དམ་པའི་སེམས་བསྐྱེད་ཡིན། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་བ་དེ་དང་། ད་དོན་དམ་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་དུ་རང་གི་རྒྱུད་ལ་སྐྱེ་བ། དཀར་པོ་དང་ནག་པོ་གཉིས་ལ་དབྱེ་བ་ཅུང་ཟད་ཙམ་ཡང་མེད་པར་མངོན་སུམ་དུ་རྟོགས་པ། བཟང་པོ་དང་ངན་པ་གཉིས་ལ་དབྱེ་བ་ཅུང་ཟད་ཀྱང་མེད་པར་རྟོགས་ཏེ། དཔེར་ན་གྲུབ་ཐོབ་དུ་བ། གྲུབ་པ་ཐོབ་ལྡན་གྱི་གྲུབ་ཐོབ་དེ་ཚོ་དངོས་གནས་ད་བཟང་པོ་དང་ངན་པ་གཉིས་ལ་དབྱེ་བ་ཞིག་ཡོད་མ་རེད། གཙང་མ་དང་བཙོག་པ་གཉིས་ལ་དབྱེ་བ་ཞིག་ཡོད་མ་རེད། མཐོང་ལམ་ཐོབ་སྟོང་ཉིད་མངོན་སུམ་རྟོགས་པ་ཐམས་ཅད་རང་བཞིན་གཙང་མ་དག་པ་རྐྱང་རྐྱང་རེད། སྣང་སྲིད་རྣམ་དག་རང་བཞིན་དུ་གྲུབ་པས་ཐམས་ཅད་དག་པའི་རང་བཞིན་དུ་རྟོགས་ཚར། ཁོང་རྣམ་པ་ཚོ་ང་ཚོ་འདི་རྟོགས་ཡས་ཆེད་དུ་སྨོན་ལམ་བཏབ་པ། སྣང་སྲིད་རྣམ་དག་རང་བཞིན་དུ་གྲུབ་པས་ཐམས་ཅད་དག་པའི་རང་བཞིན་དུ་རྟོགས་པར་ཤོག་ཅིག་ཐམས་ཅད་མཐོང་ཡས་དེ་གི་ཐམས་ཅད་དག་པ་ཤ་སྟག་ཅིག་མཐོང་བར་ཤོག་ཅིག་ད་གི་ཡས་དེ་ནི་དག་པ་རེད། ང་ཚོས་རྫོགས་པོ་མཐོང་གི་འདུག་དེང་སང་རྫོགས་པོ་འདི་མེད་པ་ཅིག་དག་པའི་རང་བཞིན་དུ་མཐོང་བར་ཤོག་ཅིག་འདི་ཞིང་ཁམས་ཀྱི་གུ་རུ་རིན་པོ་ཆེའི་ཞིང་ཁམས་དངོས་དེ་འདི་ཟངས་མདོག་དཔལ་རི་རང་རེད། རང་འཇམ་དགོན་པ་མ་རེད། སྟོང་ཉིད་མངོན་སུམ་དུ་རྟོགས་ཏེ་འདི་ཐོབ་པའི་གང་ཟག་རྣམས་ལ། འོ་ང་ཚོ་ཡི་འདི་ནང་བཞིན་བློ་སྦྱང་དགོས་རེད། འོ་དེ་འདྲའི་བློ་སྦྱང་བའི་རྒྱུ་མཚན་ལ་བརྟེན་འདི་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རང་གི་རྒྱུད་ལ་ཐོབ་ཡ་ཡོད། དོན་དམ་སེམས་བསྐྱེད་མཚན་ཉིད་པ་བསྒོམས་པའི་སྟོབས་ཀྱིས་ཐོབ་དགོས་པས་ཆོ་ག་ལ་མི་ལྟོས། འོ་དེ། དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སོ་སོའི་སེམས་ལ་སྒོམ་དགོས་ཀྱི་རེད་མ་གཏོགས། བསྒོམས་པའི་སྟོབས་ཀྱིས་རང་གི་རྒྱུད་ལ་དོན་དམ་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་མ་གཏོགས། ཆོ་ག་དང་ཡན་ལག་དང་དེ་ནི་སྡོམ་པ་ཚུར་ཞུས་པ་དང་སྡོམ་པ་གནང་བ་དང་ཆོ་ག་ཕྱག་ལེན་དེ་འདྲ་བཏང་བ་ལ་སོགས་པ། ལག་ལེན་rules and regulation ཁྲིམས་དེ་འདྲ་འདྲ་མི་འདྲ་མང་པོ་ལ་ལྟོས་དགོས་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་དོན་དམ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་མ་རེད། རྟོགས་ན་རང་གི་རྒྱུད་ལ་སྒོམ་དགོས་རེད་ཟེར་ད། དེ་ལྟར་སྒོམ་སོང་ན་དེ་དོན་དམ་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེ། དོན་དམ་སེམས་བསྐྱེད་མཚན་ཉིད་པ་དེ་བསྒོམས་པའི་སྟོབས་ཀྱིས་ཐོབ་དགོས་པས་ཆོ་ག་ལ་མི་ལྟོས། འདིར་ལས་དང་པོ་པས། འོ་ལས་དང་པོ་པ་ཟེར་ང་ཚོ་ནི་the beginners ཨིན་ཇི་ནང་ཡིན་ན། དང་པོ་འགོ་ཚུགས་མཁན་ཞིག་ནས་ཞིག་འགོ་ཚུགས་མཁན་དེ་ཚོ་ལ་ཟེར། དང་པོ་ལས་དང་པོ་པ་ཟེར་ང་ཚོ་དེ་དང་པོ་ཞིག་འགོ་ཚུགས་མཁན་རང་དེ་ནས་ང་ཚོ་གང་ པར་ཀུན་རྫོབ་སེམས་བསྐྱེད་ཆོ་ག་ལ་ལྟོས་པ་ཡིན། དཀོན་མཆོག་བྱང་ཆུབ་ཀྱི་སེམས་དེ་ཚོ་རང་གི་རྒྱུད་ལ་སྐྱེས་པ་ཡིན་ན་ཡང་དེ་ཆོ་ག་ཕྱག་ལེན་ལ་ལྟོས་དགོས་པ། ཆོ་ག་ཕྱག་ལེན་ཟེར་ན་བྱང་ཆུབ་ཀྱི་སེམས་ཁྱེད་རང་གི་རྒྱུད་ལ་སྐྱེས་བསམ་གྱི་འདུག་ན་དང་པོ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཞུ་དགོས་རེད། བླ་མའི་སྐུ་མདུན་ནས། བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་དུས་སྒང་ལ་དེ་ནས་བླ་མ་དེས་ག་རེ་གསུངས་འདུག་སོ་སོའི་ལས་དོན་བྱེད་དགོས་འདུག་མི་འདུག་ཕྱག་འཚལ་དགོས་འདུག་མི་འདུག་དེ་སུ་ལ་ཕྱག་འཚལ་དགོས་འདུག་དམིགས་པ་སྒོམ་སྟངས་ག་འདྲས་སྒོམ་དགོས་འདུག་དེ་ནས་བྱང་ཆུབ་སེམས་ཐོབ་སོང་སྙམ། དཔེར་ན་སྐྱབས་འགྲོའི་སྡོམ་པ་ཞུ་བ་ནང་བཞིན། སྐྱབས་འགྲོའི་སྡོམ་པ་ཞུ་བའི་སངས་རྒྱས་ལ་སྐྱབས་སུ་མཆི། སངས་རྒྱས་ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ཐེངས་བླ་མ་འདི་གསུངས་དུས་སྒང་ལ་སོ་སོས་ཐེངས་ལན་ཐེངས་གཅིག་ཐེངས་གཉིས་ཐེངས་གསུམ་ལན་གསུམ། དེ་འདྲའི་བྱས་ནས་ཐ་མ་དེ་གསུམ་པ་དེ་ག་འདུག་དེ་ནི་ག་སོ་དེ་སྡོམ་པ་དེ་ཐོབ་སོང་བསམ་པ་གཅིག་པོ་རེད་སེམས། དེ་འདྲའི་ཆོ་ག་ཕྱག་ལེན་གཅིག་ལ་ལྟོས་ནས་rules and regulation ཅིག་མི་འདུག་བས། ཨོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཚོ་ཚང་མ་དེ་འདྲ་ལ་ལྟོས་དགོས་རེད། མ་ལྟོས་ནས་ལམ་སང་རག་གི་ཡོད་མ་རེད། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ལྟོས་དགོས་མ་རེད། ཌི་པེན་དེ་ཚོ་ལ་ཌི་པེན་བྱེད་ཀྱི་མ་རེད། ཨིན་ཌི་པེན་ཌེན་ཊི། ཨོ་དེ་དུས་ག་རེ་ཟེར་དགོས་རེད། ཀུན་རྫོབ་སེམས་བསྐྱེད་ཆོ་ག་ལ་ལྟོས་པ་ཡིན་པས་བླ་མ་ལས་ལེན་ཚུལ་ཟེར་རེད། རང་གི་བླ་མའི་སྐུ་མདུན་ནས་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཚོ་སྡོམ་པ་ཞུ་དུས་དང་པོ་དཔེར་ན་སྐྱབས་སྡོམ་ཞུ་དགོས། དེ་ནས་བྱང་སྡོམ་ཞུ་དགོས། དེ་ནས་གསང་སྔགས་ཀྱི་སྡོམ་པ་ཞུ་དགོས་ཏེ། དཔེར་ན་ཁྱེད་རང་ཚོས་སྨྱུང་གནས་ཅིག་བཏང་གི་ཡིན་ན་ཡང་དང་པོ་སྨྱུང་གནས་བཏང་དུས་སྒང་ལ་བླ་མ་ཞིག་དགོས་ཀྱི་འདུག་བ། བླ་མ་དེ་གིས་དཔེར་ན་སྨྱུང་གནས་ཀྱི་སྡོམ་པ་གནང་གི་འདུག་བ། སྡོམ་པ་འདུག་གནང་ཚར་བ་དང་དེ་ནི་ཁྱེད་རང་ཞུས་ཚར་བས་ཨོ་སང་ཉི་མ་མ་ཆགས་ཀྱི་བར་དུ་ཁྱེད་རང་སྐད་ཆ་ཚིག་གཅིག་བཤད་ཆོག་མ་རེད། ཆུ་ཐིགས་པ་གཅིག་བཏུང་ཆོག་མ་རེད། ག་ལ་ད་ག་བ། གང་ཉུང་ཉུང་སྡིག་པའི་ལས་གང་ཉུང་ཉུང་བྱེད་དགོས་རེད། དགེ་བའི་ལས་མེག་སི་མམ་ག་ཚོད་སྒྲུབ་ཨེ་ཐུབ་ལྟ་བ་དང་། འོ་དེ་ལ་སྨྱུང་གནས་ཟེར་གི། སྨྱུང་གནས་ཟེར་དུས་ན། དགེ་བ་མ་སྒྲུབ་དགེ་བ་ཉུང་ཉུང་སྒྲུབ་ཟེར་གི་ཡོད་མ་རེད། སྡིག་པ་ཉུང་ཉུང་བྱེད་ཟེར་བ་དེ་ལ་སྨྱུང་བ་ནས། འོ་གང་ལྟར་ཡང་སྐྱེ་འདུག་འོ་བླ་མ་སྐུ་མདུན་ནས་བླ་མ་ལས་ལེན་ཚུལ་སེམས་བསྐྱེད་འབོགས་ཆོག་དང་སེམས་བསྐྱེད་ཞུ་དགོས་རེད། དང་པོ་བླ་མའི་སྐུ་མདུན་ནས་ཡ་ནི་མ་གནང་གི་རེད། སོ་སོ་ལ་ཞུ་དགོས་རེད། ཐོབ་ཐོབ་སོང་བསམ་པ་ཅིག་ཐོབ་བློ་སྐྱེ་དགོས་རེད། ཐོབ་བློ་མ་སྐྱེ་ན་རག་གི་མ་རེད། འོ་དེ་ལྟར་ཐོབ་པའི་སེམས་བསྐྱེད་དེ་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བའི་ཆེད་དུ་དུས་དང་རྣམ་པ་ཐམས་ཅད་དུ་དེ་འདྲ་བའི་སྡོམ་པ་ཅིག་རང་གི་རྒྱུད་ལ་སྐྱེས་ཚར་སོང་ན་དེ་འདི་མི་ཉམས་པའི་གི་ཆེད་དུ་དུས་དང་རྣམ་པ་ཐམས་ཅད་དུ་འདི་ལྟར་ཡང་དང་ཡང་དུ་ཉམས་སུ་བླང་དགོས་རེད། ད་དེ་ག་རང་སྒྲུབ་ནས་དགེ་བ་ག་ཚོད་སྒྲུབ་ཨེ་ཐུབ་ལྟ་བུ་རེད། སྡིག་པ་གང་གང་སྤང་ཨེ་ཐུབ་ལྟ་བུ་རེད། འོ་དེ་ནས་ཀྱང་དེ་ལྟར་མདུན་གྱི་ནམ་མཁར་འོ་འདི་བྱེད་སྟངས་འདི་ག་འདྲས་བྱེད་དགོས་རེད། ཁྱེད་རང་གིས་སྐྱབས་སྡོམ་ཞུ་གི་ཡིན་ནའི་རེད། བྱང་སྡོམ་ཞུ་གི་ཡིན་ནའི་རེད། སྔགས་ཀྱི་སྡོམ་པ་ཞུ་གི་ཡིན་ནའི་རེད། དང་པོ་དེ་འདྲའི་ཞུ་ཀུན་རྫོབ་བྱང་ཆུབ་སེམས་དཔའ་ཡིན་གཅིག་མིན་གཅིག་དེ་འདྲ་ལྟོས་དགོས་པ། དེ་འདྲ་ཞུ་ཡོང་ད་ད་ག་རེ་ཞུ་སའི་གི་ཡུལ་དེ་ག་རེ་ཁ་སང་ང་ཚོ་གི་refuge tree ཡོད་པ། སྐྱབས་འགྲོའི་ཚོགས་ཞིང་། འོ་དེ་ཚོ་མདུན་གྱི་ནམ་མཁར་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་ཐམས་ཅད་སེམས་བསྐྱེད་ཀྱི་དཔང་པོར་སྐྱབས་འགྲོའི་ཚོགས་ཞིང་ཇི་ལྟ་བ་བཞིན་དུ་གསལ་བཏབ་ཟེར་ཏེ། ཁྱེད་རང་གིས་སྐྱབས་སྡོམ་ཞུ་གི་ཡིན་ན་རེད། བྱང་སྡོམ་ཞུ་གི་ཡིན་ན་རེད། ཁྱོད་རང་གི་མདུན་གྱི་ནམ་མཁའ་དེ་ལ་ཁ་སང་ང་ཚོ་གི་ཡི་གེ་ནི་ཆོས་སྐུ་ཀུན་ཏུ་བཟང་པོ་ནས་མར་བརྩིས་རེད། དེ་ནས་གི་རྡོ་རྗེ་སེམས་དཔའ་རིག་འཛིན་ཤྲཱི་སིང་ཧ། དེ་ནས་དགའ་རབ་རྡོ་རྗེ་ཤྲཱི་སིང་ཧ་ནང་ཆོས་ཤྲཱི་ཡོད་མ་དེ་མཁའ་འགྲོ་ཡེ་ཤེས་སུ། དེ་ནས་གུ་རུ་རིན་པོ་ཆེ། དེ་ནས་མར་བརྩིས་དེ་བླ་མ་དེ་བླ་མ་དེ་བླ་མ་རེད། དེ་ནས་ངའི་བླ་མ། ངའི་བླ་མ་གིས་ང་ལ་འོ་འདུག་སེ་གནང་ཡ་འོ་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར་ད། སོ་སོའི་གི་དེ་ནི་ཁ་ཐུག་བརྒྱུད་པའི་བླ་མ་བརྒྱུད་པའི་གི་དེ་ནི་མ་བརྒྱུད་པ་དེ་གི་ཆ་ཚང་བརྒྱུད་པའི་བླ་མ་དེ་གི་ཆ་ཚང་སྒོམ། དེ་ནི་གཡས་སུ་བྱང་ཆུབ་སེམས་དཔའ་གཡོན་དུ་ཐེག་པ་དམན་པའི་གི་དགྲ་བཅོམ་པ་ཐམས་ཅད། མདུན་དུ་དུས་གསུམ་གྱི་སངས་རྒྱས་ཐམས་ཅད། རྒྱབ་ཏུ་དེ་ནི་ག་ཚོད་ཡི་གེ་ཨཱ་ལི་ཀཱ་ལི་གི་རྣམ་པ་མཚོན་བྱེད་ཀྱི་དེ་ནི་རྒྱུད་འབུམ་ཕྲག་60་གི་དཔེ་ཆ་དེ་གི་ཆ་ཚང་ཁྲ་ལ་ནི་བཅུ་ཡོད་པ་ཅིག་མདུན་གྱི་ནམ་མཁའ་ལ་ཁ་སང་ཚོགས་ཞིང་གསལ་བཏབ་པ་ནང་བཞིན་བྱས་ནས་དམིགས་སུ་དེ་སྒོམ་དགོས་པས། དེ་ཁོང་རྣམ་པ་ཚོ་དཔང་པོ་ཡིན། དེའི་མདུན་ལ་ངེད་ཀྱིས་དམ་བཅའ་ཞུ་གི་ཡོད། དེའི་མདུན་ནས་ང་ལ་དེ་ནི་སྐྱབས་སྡོམ་རག་སོང་། བྱང་སྡོམ་རག་སོང་བསམ་དགོས་པ་རེད་ཟེར་ཏེ། འོ་དེ་རག་པ་ཙམ་གྱིས་འགྲིག་མ་རེད། དེ་མི་ཉམས་གོང་འཕེལ་བྱེད་ཆེད་དུ་ཡང་ནས་ཡང་དུ་སྒོམ་དགོས་པ་རེད། འདི་ལྟར་ནམ་མཁའི་མཐའ་ཡིས་ཁྱབ་པའི་སེམས་ཅན་འདི་ཐམས་ཅད་ཚེ་རབས་ཐོག་མ་མེད་པ་ཚུན་ཆད་དུ་རང་གི་ཕ་མར་མ་གྱུར་པ་ནི་གཅིག་ཀྱང་མེད། འོ་ད་ཚེ་རབས་ཐམས་ཅད་ནི་སོ་སོ་དང་འབྲེལ་བ་ཡོད་པའི་སེམས་ཅན་ཐམས་ཅད་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཀྱང་ཡོད་མ་རེད། ད་ལྟའི་ཨ་མ་དེ་ལ་སོ་སོས་རྩ་ཆེན་པོ་ག་འདྲས་བརྩི་གི་འདུག་དེ་ནང་བཞིན་ཐ་སྙད་པའི་སེམས་ཅན་ཐམས་ཅད་གཅིག་པ་གཅིག་རྐྱང་བརྩི། ཕ་མར་གྱུར་པའི་ཚེ་ད་ལྟའི་ཕ་མ་བཞིན་དུ་གཅེས་སྤྲས་སུ་སྣ་ཚོགས་ཀྱིས་ཀྱང་། ཕ་མ་ཡིན་ཚར་བའི་རྗེས་ལ་ད་ལྟའི་ཨ་མ་དེ་ནང་བཞིན་གྱི་སོ་སོ་ལ་དཔེ་མ་སྲིད་པའི་གཅེས་པོ་བྱས་ནས་བསྐྱངས་ཡོད་རེད། སྲུང་སྐྱོབ་བྱས་ཡོད་རེད། གསོ་སྐྱོང་བྱས་ཡོད་རེད་གསུངས་པ། དེ་ནང་བཞིན་ཟས་ཀྱིས་བསྐུལ་ཞིང་ཟས་ཀྱི་ཁ་ལག་ཟ་ཡས་བྱས་ནས་བསྐུལ་ལྟ་བུ་དེ་ཕྲུ་གུ་དེ་ལ་རེད། དང་པོ་ཨ་མ་དེ། ཡག་ཤོས་སྙིམ་ཤོས་ཞིམ་ཤོས། འོ་འདི་དེ་རེད། གོས་ཀྱི་རྩིས་གཡོགས། གོས་ནང་ནས་ད་ཡོད་ན་མེད་ན། གོས་ཀྱི་རྩིས་གཡོགས་ད་ཡག་ཤོས་འདི་གཡོགས་རེད། ཤིན་ཏུ་བྱམས་པའི་སྒོ་ནས་སྐྱེད་སྲིང་། ད་མ་ཚད་བྱམས་པོ་གནང་བྱས་བྱམས་སྐྱོང་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་བྱམས་སྐྱོང་གི་སྒོ་ནས་དེ་ཕྲུ་གུ་འདི་ཡར་ཆེན་པོ་བཟོ་གི་སྐྱེད་སྲིང་ཟེར་དུས་དང་ཆེན་པོ་བཟོ་གི་ཡོད་རེད། དྲིན་ཅན་ཤ་སྟག་ཡིན་པ། འོ་དེ་འདྲ་བའི་ཕ་མ་ཚོ་དྲིན་ཅན་ཤ་སྟག་ཡིན། ད་ལྟའི་ཨ་མ་ནང་བཞིན་ད་ཡོད་པ་བསམ་གྱི་དམ་པའི་ཡོད། ཁྱེད་རང་ལ་དྲིན་ཅན་གྱི་ཨ་མ་ཤ་སྟག་ཡིན་གསུངས་པ་རེད། དེ་ལྟ་བུའི་ཕ་མ་དྲིན་ཅན་དེ་དག་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལྟར་བརྒལ་བྱིང་ཟེར་བ། བརྒལ་བྱིང་ཟེར་གྱི་རེད། གང་ལྟར་ད་སྐྱེ་མི་འདུག་དོན་དག་ག་རེ་ཟེར་ཡོད། དེ་ལྟ་བུའི་གི་ཕ་མ་དྲིན་ཅན་དེ་དག་ཐམས་ཅད་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་མར་ལྷུང་ནས་བསྡད་བཞག་བྱིང་ཟེར་ན་རྒྱ་མཚོའི་ནང་ལ་མར་ལྷུང་ནས་བསྡད་བཞག་སྡུག་བསྔལ་གྱི་རྒྱ་མཚོའི་ནང་། གཏི་མུག་གི་མུན་པ་འཐིབས་པའི་སྒྲིབ་ཟེར་དུས་ག་ལ། གཏི་མུག་ཟེར་དུས་མ་ཤེས་རྨོངས་པ་མ་རིག་པའི་རྐྱེན་བྱས་ནས་མུན་ནག་ཅིག་ནང་ལ་ལྷུང་བསྡད་པ་ནང་བཞིན་སྒྲིབ་བསྡད་པ་ནང་བཞིན་གང་ཡང་མི་ཤེས་པ་རྨོངས་པ་རྐྱང་རྐྱང་རེད་འདུག་ལམ་དང་ལམ་མ་ཡིན་པའི་བླང་དོར་ནི་མི་ཤེས། རྨོངས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ལམ་ཡང་དག་རེད། འདི་ལམ་ནོར་བ་རེད། ལམ་དང་ལམ་མ་ཡིན་པ་འདི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། རྨོངས་པའི་རྐྱེན་བྱས་ནས། དེ་ཙང་དེ་ཚོ་སྙིང་རྗེ་སྐྱེ་སའི་ཡུལ་རེད་འདུག་བ། ཡང་དག་པའི་ལམ་སྟོན་པའི་བཤེས་གཉེན་དང་ནི་བྲལ། ཡང་དག་པའི་ལམ་སྟོན་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ས་ལ་ཡར་འགྲོ་བར་བྱེད་པའི་ལམ་ཡང་དག་དེ་ཚོ་ང་ཚོ་ལ་ལམ་སྟོན་མཛད་མཁན་གྱི་དགེ་རྒན་ཡོད་མ་རེད་གསུངས་པའི་བཤེས་གཉེན་དམ་པ་དང་བྲལ། སྐྱབས་དང་སྐྱོབ་པ་ཡང་མེད། མགོན་དང་དཔུང་གཉེན་ཡང་མེད། རེ་ལྟོས་ས་རེ་ལྟོས་དང་སྐྱབས་གནས་སུ་ཡང་མེད་པར་ལོང་བ་ཤེས་བྲལ། ལོང་བ་ཟེར་མིག་ལོང་བ་རེད། ཤེས་བྲལ་ཟེར་དུས་དགེ་རྒན་མེད་པ། སོ་སོ་ལ་པྲོ་ཊེག་ཤན་མེད་པའི་རེད། སོ་སོ་ལ་སྐྱབས་མཁན་མེད་པའི་རེད། ཤེས་བྲལ་ཐང་སྟོང་དུ་འཁྱམས་པ་དང་ཐང་སྟོང་པ་ཅིག་ནང་ལ་མིག་ལོང་བ་ཡོད་པའི་ཐང་སྟོང་པ་ཅིག་ལ་ཡོད་ན་ཁོ་གར་སོང་ཆ་མེད་ག་བ་ག་བ་འགྲོ་ཡོང་ཐོན་འགྲོ་ཐུབ་པའི་ཐུག་ས་མེད་པ་ཆགས་འགྲོ། དེ་ལྟ་བུའི་མ་རྒན་དེ་དག་ཐམས་ཅད་འཁོར་བའི་གི་གནས་འདིར་བཞག་ནས། ད་འཁོར་བའི་གནས་ལ་སོ་སོའི་ཨ་མ་དེ་མ་རྒན་དེ་གི་ཐམས་ཅད་ཀྱི་སྡུག་བསྔལ་དེ་རིང་ངོ་མའི་མ་རྒན་བཞག་དེ་རུ་ཅིག་གང་ཤེས་ཀྱི་ཡོད་མ་རེད། ད་སོ་སོ་ཡར་ཐར་པ་ལ་ཐོབ་ཀྱི་ཡོད་ན་དེ་གི་མ་རེད་མ་གསུངས་པ་ད་ལྟ་དེ་ཁོང་ཚོ་མ་རྒན་གཡུག་བཞག་རང་ཉིད་གཅིག་པུ་ཐར་པ་ལ་འགོད་པ་ཅི་ཡོད། ད་སོ་སོ་གཅིག་པུ་ཐར་པ་ལ་འགྲོ་ནས་ག་རེ་ཕན་ཐོགས། ད་ཡིན་པའི་མ་རྒན་ཐམས་ཅད་ནི་སྡུག་པའི་མྱ་ངན་གང་ཡང་མི་ཤེས། དགེ་བ་ནི་སྒྲུབ་ཤེས་མི་འདུག་སྡིག་པ་ནི་སྤང་ཤེས་མི་འདུག་ཁོ་ཚོ་སྙིང་རྗེ་གི་མི་འདུག་པས་སོ་སོ་གཅིག་པུ་ཡར་འགྲོ་ནས་ག་རེ་ཕན་པ་ཡོད་གསུང་གི་ཡོད། ད་ལྟ་དེ་ལྟར། དེའི་ཕྱིར་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་རྒྱུ་མཚན་དེ་ཡི་ཕྱིར་བྱང་ཆུབ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སེམས་བསྐྱེད་ནས། སྔོན་གྱི་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་སྤྱོད་རླབས་པོ་ཆེ་ལ་བསླབ། རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་ཚོ་གི་བཀའ་ཁོང་རྣམ་པ་ཚོས་སྤྱོད་པ་ག་འདྲ་གནང་ཡོད་པ་དེ་ནང་བཞིན་ངས་བསླབས་ནས། འཁོར་བ་ན་སེམས་ཅན་གཅིག་ཀྱང་མི་གནས་པ་དེ་ཙམ་དུ་བརྩོན་འགྲུས་བརྩམ་མོ་སྙམ་པས་ཟེར། འོ་འཁོར་བ་འདི་ནང་ལ་སེམས་ཅན་སུ་གཅིག་དེ་ནང་ལ་སྡུག་པོ་མྱངས་ནས་སུ་གཅིག་མ་ལུས་པ་སུ་ཡང་མ་ལུས་པ་ཐམས་ཅད་ཡར་སངས་རྒྱས་ས་ལ་ཡར་འདྲེན་ཐུབ་པའི་གི་ཆེད་དུ་ངས་ཀྱི་དཀའ་ལས་བརྒྱབ་ནས་བརྩོན་འགྲུས་བརྩམ་གྱི་ཡིན་བསམ་པའི་སྒོ་ནས། དེ་ནས་སྙིང་ཐིག་སྔོན་འགྲོ་ནས་འབུམ་སྐྱེལ་གྱི་ཡིན་ན་ད་ཚིགས་བཅད་འདི་འབུམ་འཇོག་དགོས་རེད་གསུངས་ད། འོ་སྣ་ཚོགས་སྣང་བ་ཆུ་གཏེར་རྫུན་རིས་ཀྱིས། འཁོར་བ་ནོར་བུ་རྒྱུད་དུ་འཁྱམས་པའི་གྲུ། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཞིང་། ཚད་མེད་བཞིའི་ངང་ནས་སེམས་བསྐྱེད་དོ། གཙོ་བོ་ད་ཚད་མེད་བཞིའི་ངང་ནས་བསྐྱེད་པ་སོ་སོ་གི་ཉམས་ལེན་བོགས་འདོན་པ་ཞིག་བྱེད། ཨེ་སེམས་དང་རྒྱུད་བདེ། སེམས་རྒྱུད་དང་ལྡན་པ་ཞིག་བྱེད། དེ་ནི་དངོས་གནས་ད་ཡོད་པའི་སེམས་ཅན་འདི་ཐམས་ཅད་ད་ལྟ་བར་དུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ནང་ལ་སྡུག་པོ་ཁོ་ན་མྱངས་མྱངས་མྱངས་པ་རེད། ངལ་གསོ་བའི་དུས་སྐར་མ་གཅིག་ཀྱང་བྱུང་ཡོད་མ་རེད། ད་ངལ་གསོ་ས་དེ་ག་དུས་རེད་ཟེར་དུས་དང་ཐར་པའི་གྲོང་ཁྱེར་དེ་འདྲ་ལས་སོང་། ད་ཡང་ལྕགས་སྒྲོག་རེད། དེ་ནི་དཀའ་ངལ་ཐམས་ཅད་ལས་ཐར་སོང་རེད། གཏན་གྱི་བདེ་བ་ཐོབ་སོང་རེད། འོ་དེའི་ཆེད་དུ་ངས་བྱང་ཆུབ་བླ་ན་མེད་པའི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་ང་བརྩོན་འགྲུས་བརྩམ་གྱི་ཡིན་བསམ་པའི་སྒོ་ནས་དེ་ཚིགས་བཅད་ད་ག་ཚོད་སྐྱོར་ཡས་ཐུབ་ད་རེད། ཐུན་རེ་རེ་ལ་ག་ཚོད་ག་ཚོད་སྐྱོར་དགོས། ཅུང་ཟད་ཀྱང་ཡང་དེ་ལྟར། ཨོ་ན་སོ་ཆོས་ཀྱི་འཁོར་ལོ་ཆོས་ཀྱི་རེ་སེམས་ཅན་སེམས་ཅན་སེམས་ཅན་དུ་སེམས་ཅན་བསམ་བློ་ཅན་བསམ་བློ་དེ་མ་གི་བ་ས་འགྲོ་ཡོད་རེད། མི་མོ་འགྲོ་ག་འགྲོ་བ། དེ་འདས་ལ་ཨོ་ན་སོ་ཆོས་ཀྱི་འཁོར་ལོ་འདི་ཅོ་ཟེར་ནས་དཀའ་ལས་ཁག་གི་རེད་ཆུ་ཐོ། དུས་ཚོད་འཕྲོ་བརླག་ད་འདི་སྐྱོར་བའི་གི་ཕན་པ་མེད་ལབ་ན་ང་ཨ་མ་ཆེ་གི་བ་ཕན་པ་དེ་ཡིན་གྱི་རེད། དེ་ནས་དུས་ཚོད་མང་པོ་ཕྱིན་པ་རེད། སློབ་སྦྱོང་རེད། དཀའ་ལས་མང་པོ་བརྒྱབ། ད་ལྟ་འབུམ་འདི་འགྲོ་རོགས་མ་བྱེད་སེམས་ཁྲལ་འདྲ་བྱེད་དེ་འདྲས་བྱེད་ན་ཆོ་ཡོད་མ་རེད་དེ། འོ་ན་ག་བྱེད་དགོས། ཅིག་ཡོད། ཁ་མང་པོ་ཡིན་གཅིག་མིན་གཅིག་འདོན་མ་ཐུབ་ནས་ཀྱང་སྤུས་དག་པོ་ཅིག་དང་། ད་ཅིང་ད་ཅིང་དམིགས་པ་ཚོ་ཡང་དག་པ་བྱས་དེ་ནས་ཀྱི་ཨོ་ལགས་སོ་ལགས་སོ་ཚུལ་ལ་འཇུག་པའི་གོ་བ་མུ་མཐུད་དུ་སྐྱོན་དགོས་རང་ཡོད་སེམས་ཀྱི་ཚོ་ནས་ཚུལ་སེམས་ལ་ཤེས་ངང་ནས་སེམས་བསྐྱེད་དགོས། བསམ་བློ་བཏང་ནས་ད་ཡི་གེ་ནས་ག་རེ་ཟེར་བའི་དོན་དག་གི་ཚིག་རེད་དེ་བསྡད་ཀྱི་རྒྱབ་དེ་མ་སོང་དེ་རིང་བསྡད་ཤག་ཨོ་སྣ་ཚོགས་སྣང་བ་ཆུ་གཏེར་རྫུན་རིས་ཀྱིས་ཟེར་དུས་སྒང་ལ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་སྣ་ཚོགས་སྣང་བ་འདྲ་མང་ཆུ་ཡི་ནང་ལ་ཟླ་བའི་གི་རི་མོ་འདུག་པ་དེ་དང་ཚིག་གཅིག་པ་གཅིག་རྐྱང་རེད། འཁོར་བ་དེ་ལ་བདེན་པ་སྤུ་ཙམ་ཡོད་མ་རེད་གསུངས། འཁོར་བ་དེ་ལ་སྡུག་བསྔལ་ག་ཚོད་བདེན་པ་སྤུ་ཙམ་ཡོད་མ་རེད། ཆུའི་ནང་ལ་ཟླ་བའི་གཟུགས་བརྙན་འདུག་པ་དེ་ནང་བཞིན་རྫུན་མ་རེད། བདེན་པ་མ་རེད། འཁོར་བ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ་སོགས་དེ་འདྲ་བའི་འཁོར་བ་རྫུན་པ་མེད་དེ་ནས་སྡུག་བསྔལ་དེ་ནས་མང་པོ་སྣང་རྒྱུ་ཡོད་དེ་ནས་ཞུ་བ། དེའི་ནང་ལ་སེམས་ཅན་ཚོ་མགོ་འཐོམས་ནས་འཁྱམས་འགྲོ་གི་འདུག་གསུངས་རེད། ང་གི་ངོ་མ་བྱས་ན་རྫུན་པ་རེད། བདེན་པ་མ་རེད་གསུངས། དེའི་ནང་ལ་སེམས་ཅན་ཚོ་མགོ་འཐོམས་ནས་འཁྱམས་འགྲོ་གི་འདུག་གསུངས། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཞིང་། ཨོ་རང་གི་རྒྱུད་ལ་རིག་པ་ཡེ་ཤེས་ཀྱི་རིག་པ་ཡེ་ཤེས་བྱང་ཆུབ་ཀྱི་སེམས་དེ་སོ་སོའི་རྒྱུད་ལ་ཡོད་རེད། ཨོ་དེ་འོད་གསལ་བའི་དབྱིངས་དེའི་ངང་ལ་མངོན་སུམ་དུ་ཁོས་ངོ་འཕྲོད་སོང་ན་ངལ་གསོ་གི་རེད་བ་གསུངས་པ་རེད། སྡུག་བསྔལ་རྒྱ་མཚོ་ལས་མྱང་བསྡད་ཀྱི་ར་མྱང་དགོས་མ་རེད། དེ་ངལ་གསོ་ཞིག་སྤྲད་ན་སེམས་བཟང་སྐྲག་འགྲོ་དེ་ངལ་གསོ་སྐྱིད་པོ་ཞིག་བསྡད་ཡོད། དེའི་ཆེད་དུ། ཚད་མེད་བཞི་ཡི་ངང་ལས་སེམས་བསྐྱེད། དེའི་ཆེད་དུ་ཚད་མེད་བཞི་ཡི་ཚུལ་བཞིན་དུ་བསྒོམ་པའི་སྒོ་ནས་དེ་ངས་བྱང་ཆུབ་བླ་ན་མེད་པའི་གོ་འཕང་ལ་སེམས་བསྐྱེད་ཀྱི་དམ་པའི་ཡར་རྫོགས་པར་བྱའོ་སྙམ་པའི་གི་སེམས་བསྐྱེད་ཀྱི་སྐྱེ་དགོས་རེད། དེ་ལྟར་སྐྱེས་ནས་དེ་ནི་སོ་སོ་གི་བསམ་བློ་བཏང་གིན་བཏང་གིན་ག་ལེ་ག་ལེ་སྟོན་ན་གི་རེད། ཁྱེད་རང་བྲེལ་བ་ཡོད་མ་མི་ཚེ་གཅིག་གི་ནང་ལ་ག་ཚོད་རེད། སྐྱབས་ཀྱི་སྔོན་འགྲོ་འདི་གི་ཆ་ཚང་སྐྱེས་ཚར་རེད། ཡག་པོ་སྟོན་གིན་ན། ད་རེད། ད་འདོན་བཞག་པ་རེད། གཟབ་གཟབ་སྐྱོན་ནས་རེད། དེ་ལ་གཏོང་ཡིན་མ་རེད། ལབ་རྒྱུན་རྒྱུན་དེ་ནས་ཁྱེད་ཡོང་བ་མི་ཚེ་ཚེ་རིང་པོ་བྱུང་སོང་ན་ག་རེ་མང་པོ་ཡང་དག་པ་ཞིག་བཏང་ཐུབ་རེད། ཡང་ངས་ལོ་གསུམ་ཟླ་གསུམ་མ་བསྡད་ཟིག་མེད་ད། དེ་ན་དཔེ་མ་སྲིད་ཡག་པོ་དེ་ཚོ་ཊེ་ནིང་རེད། འོ་དེ་ཡིན་ཙང་ད་དོན་དག་འདི་སོ་སོའི་བསམ་བློ་དང་ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་རེད། སེམས་རྣམ་དག་གི་སྒོ་ནས་འཇོག་ངེས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། འོ་ད་དེ་དུས་ཡུན་མཚམས་ཀྱི་ཡག་པོ་ཞེ་དྲག་བྱུང་སོང་། དེའི་ང་ལ་སོ་སོ་རེད་དེ་སེམས་བསྐྱེད་བླ་ན་མེད་པ་ཞིག་སྐྱེ་ཡ་བྱེད་དགོས། སེམས་པ་བཟང་པོ་བྱེད་ཡ་གལ་ཆེན་པོ་རེད་ཤག་མདོར་ན་དགེ་བའི་རྩ་བ་བསགས་ཚད་རྣམ་པ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་རྣམས་ཀྱི་དོན་དུ་བསྔོ་བར་བགྱིའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཆོས་ཀྱི་དབྱིངས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་སྒྲོལ་བར་ཤོག།